རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོའི་བློ་གསར་གཞོན་ནུའི་ལས་རིམ་འདི་མོན་བྷ་ཕན་བདེ་གླིང་གཞིས་ཆགས་ནས་རྒྱང་སྲིང་ཞུ་གི་ཡོད། ལས་རིམ་འདིའི་ནང་ལོགས་ལ་ཡ་ས་གནས་ལ་བཞུགས་མཁན་རེད། ད་ག་ནང་བཞིན་གཞིས་ཆགས་འདིའི་ནང་ལོགས་ལ་འཚར་ལོངས་བྱུང་བའི་གི་ལོ་ན་གཞོན་པ་ཁག་ཅིག་དང་ལྷན་དུ་མོན་བྷ་ཕན་བདེ་གླིང་སོ་ནམ་ཞིང་ལས་ཀྱི་འཕེལ་རིམ་རེད། ད་ག་ནང་བཞིན་ས་གནས་འདིའི་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་གྱི་གནས་སྟངས་ཡར་རྒྱས་འགྲོ་བཞིན་པའི་གི་གནད་དོན་དེ་ཚོའི་ཐོག་ལ་ཡང་ང་ཚོ་བཀའ་མོལ་ཐུང་ཐུང་ཅིག་ཞུ་གི་ཡིན། ཨ་ནི་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ཐོག་མ་དེ་ལ་ད་ང་ཚོ་མར་མ་འགྲོ་བའི་གོང་དེ་ལ་ངོ་སྤྲོད་ཐུང་ཐུང་ཅིག་གནང་དང་། སོ་སོ་སོ། ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་གྲགས་པ་ལབ་ཀྱི་ཡོད། ང་ད་མོན་བྷ་ཀེམ་དང་པོ་གི་བརྒྱ་དཔོན་ཅིག་བྱེད་ཀྱི་ཡོད། མཉམ་དུ་མཉམ་འབྲེལ་གྱི་ས་གནས་མཉམ་འབྲེལ་གྱི་ཚོགས་གཞོན་ཅིག་ལས་འགན་བྱེད་ཀྱི་ཡོད། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ངའི་མིང་ལ་བསྟན་འཛིན་ཀུན་ཁྱབ་ཡིན། ཨ་ནི་ང་དེ་མོན་བྷ་ཀེམ་དང་པོ། ཨ་ནི་ཀེམ་དང་པོ་ལ་བསྡད་ཀྱི་ཡོད། བལ་ཡུལ་ལ་ལས་ཀ་བྱེད་ཀྱི་ཡོད། ལས་ཀ་དེ་བལ་ཡུལ་ལ་བྱེད་ཀྱི་ཡོད། ཨ་ནི་དེ་ལ་ད་གུང་སེང་ལ་ཕ་མ་དེ་ལ་བསྡད་ཡོད། ཨ་ནི་དེ་གུང་སེང་ཕ་མ་ཐུག་གར་སླེབས་ཡིན། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་རང་མིང་ལ་འཇམ་དབྱངས་རྣམ་རྒྱལ་ཡིན། སྤྱིར་བཏང་ང་མོན་བྷ་ཀེམ་དང་པོ་བསྡད་མཁན་ཞིག་ཡིན། ཡིན་ནའི་ད་ལྟའི་རིང་ལ་ང་ལྡི་ལི་ལ་ནི་རེ་ཌི་མེཌ་གར་མེནཊ་གི་ནི་ཚོང་འགྲོ་ཅིག་དེ་འདྲ་ཞིག་རྒྱག་ནི་ད་ལོ་15་ཙམ་འགྲོ་སོང་བསྡད་ཀྱི་ཡོད་ལྡི་ལི་ལ། ངའི་མིང་ལ་བསྟན་འཛིན་ཆོས་ལྡན་ཡིན། ཨ་ནི་ང་དེ་མོན་བྷ་ཀེམ་ནམ་བར་དང་པོ་ཡིན། ང་འདི་སྔོན་ལ་དམག་མི་ལ་ལོ་20་ཙམ་བསྡད་ཡིན། ད་ལྟ་ངེད་ཚང་ང་དེ་དམག་མི་ནས་ཌི་སི་ཅརཇ་མ་སླེབས་ས་ཡིན། བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ལྷ་མོ་ཡིན། མོན་བྷ་ཀེམ་དང་པོ་བསྡད་ཀྱི་ཡོད། ང་རང་ལས་ཀ་ད་འདི་ཚོང་རྒྱག་དེ་ང་ཆུ་ལ་འདུག་ཚོང་ཁང་འདི་གས་མེད། དེ་བཞིན་ད་ང་འདི་མོན་བྷ་ལ་རང་ཡང་ཟ་ཁང་ཚེམ་བསྡད་ཀྱི་ཡོད། ཟ་ཁང་ཚེམ་ནང་ད་ལོ་3་ཙམ་འགྲོ་སོང་། གཞིས་ཆགས་རང་ལ་འཁྲུངས་ཡོད་རེད། ལགས། ད་ག་རང་ཡིན། ལགས་སོ། ད་འདི་གསུང་དུས་དཔེར་ན་ད་གཞིས་ཆགས་ཁོ་རང་བཙུགས་ནས་ལོ་60་ལྷག་ཙམ་འགྲོ་བསྡད་ཀྱི་ཡོད་རེད། དེའི་འཕེལ་རིམ་ག་ལ་གང་འཚམ་ཅིག་ཉམས་མྱོང་ཡོད་རེད། དཔེར་ན་གཞིས་ཆགས་ནང་ལོགས་ལ་ད་འགྱུར་བ་ཆེ་ཤོས་འདྲ་བོ་ཅིག་ག་རེ་ཕྱིན་སོང་། དཔེར་ན་དང་པོ་ཡིན་དུས་ཙམ་པ་ལ་ཚང་མ་ལོ་སོ་ནམ་ཞིང་ལས་རང་གནང་གི་ཡོད་རེད་བ། ལགས་རེད་རེད། ད་དང་པོ་ངས་ད་མེན་འདྲ་བོ་ཅིག་ད་ཚང་མ་དེ་བ་ད་ཞིང་ཁ་རང་བཏབ་དགོས་རེད། དེ་རྗེས་ལ་ད་ཕྱིས་སུ་ཚང་མ་མི་ཚང་མ་ལྟོ་གོས་ར་བ་ཡག་པོ་ར་བ་ཆགས་བྱས་མང་ཆེ་ཕྱི་ལོགས་འགྲོ་ཡ་ཕྱིན་སོང་བ། ཞིང་ཁ་བཏབ་ཡ་དེ་ག་ཙམ་མི་འདུག་ཉུང་ཉུང་འགྲོ་སོང་། དེ་འདྲ་ར་བ་ཅིག་རེད། ད་ཚང་མ་ཚོང་ར་བ་རྒྱབ་དེ་འདྲ་བྱས་ནས་ཕྱི་ལ་ཕྱི་རྒྱལ་དུ་བ་འགྲོ་བ་དེ་བྱས་ནས་ད་ཙིས་ལྟོ་གོས་ཡག་པོ་ར་བྱས་ཤག་དེ་བ་ལ། ཨ་ཅག་ཕ་ཡི་ཟ་ཁང་ཇུས་གནང་གི་འདུག་དེ་ད་ཁེ་ཕན་ཆ་ཚང་ད་གསུང་ཐུབ་མ་རེད། དེ་ལས་ཡང་ག་འདྲས་འདུག་ད་ཨོ་ཙི་ཅིག་འདུག་ད་འདི་འདི་ག་ཞིག་ཡག་པོ་ཙི་ཡོད་མ་རེད། ཨོ་ཙི་ཅིག་འདུག་ལགས། ནང་ཟེར་སོང་བིས་འགྲོ་ཅིག་རེད། ད་འདི་འདི་ལྷ་ལས་འདི་འདི་ཡོད་མ་རེད། ལགས། ཀུན་ཁྱབ་ལགས། ད་ལྟ་ཕྱག་ལས་གནང་ས་བལ་ཡུལ་ལ་གནང་གི་འདུག་ལགས། ཨ་ནི་ད་ཤུགས་ཆེ་འགྲོ་ཅིག་བལ་ཡུལ་ལ་བཞུགས་བསྡད་ཀྱི་ཡོད་རེད་བ། ལགས། ད་རེས་ཚུར་གཞིས་ཆགས་ལ་ཅིག་ཡོང་དུས་ཙམ་པ་ལ་ཡང་འགྱུར་བ་འགྲོ་ཅིག་ག་རེ་གཟིགས་སོང་། ལོ་རྟག་པར་འགྲོ་ཅིག་ང་དེར་སླེབས་བསྡད་ཀྱི་ཡོད་རེད་བ། ད་ཟླ་བ་གཅིག་གུང་སེང་དེར་སླེབས་ཀྱི་ཡོད་རེད་བ། དེར་སླེབས་དུས་བ་ལོ་རྟག་པར་ཅིག་འགྱུར་བ་ཁྲ་ལ་ཁྲོན་པའི་འགྲོ་ཅིག་ཆགས་བསྡད་ཀྱི་འདུག་རེད་བ། ཨ་ནི་གང་ཅིའི་ཐོག་ལ་ནས་ད་བོད་པ་དེ་ཚོ་དཔེ་ཡར་རྒྱས་བྱས། ཨ་ནི་དེང་སང་མགྲོན་ཁང་འགྲོ་ད་ད་ཟ་ཁང་འགྲོ་ད་དེ་འདྲ་མང་པོ་ཅིག་གསར་པ་མང་པོ་ཅིག་བཟོས་ཤག་བོད་པ་དེ་ཚོ་གིས། ང་རང་ཚོ་གི་ས་གནས་ཀྱི་རྒྱ་གར་དེ་ཚོ་བི་ནི་ཡར་རྒྱས་མང་པོ་འགྲོ་ཤག་སྔོན་མ་བརྩིས་ན་དཔེ་དཔེ་ཡར་རྒྱས་མང་པོ་འགྲོ་ཤག་ཨ་ནི་དེ་འདྲའི་ཡར་རྒྱས་འགྲོ་རྒྱུ་དེ་ཚོ་མཐོང་ནས་ཨ་ནི་དགའ་བོ་བྱུང་གི་འདུག་ལགས། སྤྱིར་བཏང་འཇམ་དབྱངས་ལགས་ད་ལྟ་ཚོང་པ་ཅིག་རེད་དོ། ལགས་ལགས། ད་ལྟ་མོན་བྷ་གཞིས་ཆགས་འདི་ད་རྒྱ་གར་ཡུལ་མི་ཚོས་ཀྱི་ཡིན་ན་ད་ཆ་ཏིས་གར་གྱི་ཤིམ་ལ་རེད་ཟེར་ཞིག་འདུག་རོ། ཨ་ནི་ང་ཚོ་བོད་པ་ད་ལོ་རྒན་པ་ཚོ་ཡིན་པ་ཡིན་ནའི་འདི་ས་ཆ་སྔོན་མ་ནས་བྱང་ཕྱོགས་ཀྱི་གནམ་གཤིས་དང་འདྲ་བོ་འདུག་གསུང་ཡས་ཤིག་འདུག་དཔེར་ན་དེ་ལ་ད་ད་ལྟ་གོང་ལ་གསུངས་པ་ནང་བཞིན་རེད། ཟ་ཁང་བཙུགས་མཁན་དང་དེ་འདྲས་ཅིག་ཕེབས་ཡོང་གི་འདུག་དེ་ལ་ཚོང་གི་གོ་སྐབས་འདྲ་བོ་གཟིགས་འདུག་ད་གཞིས་ཆགས་ནང་ལོགས་ལ་ཅིག་རེད་རེད། ད་ཆ་ཏིས་གར་གྱི་ཤིམ་ལ་ལས་ད་མོན་བྷ་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་གཡས་གཡོན་གྱི་རྒྱལ་ས་ད་ཨམ་བི་ཀ་པུར་དང་བི་ལཱས་པུར་ལ་རའི་པུར་ལ་ཚང་མ་གི་ཡོང་ས་འདྲ་བོ་ད་དེ་ཆགས་བསྡད་ཡོད་རེད། གནམ་གཤིས་སྐྱིད་པོ་བྱས། ད་རྒྱལ་སྟེང་དུ་བ་ལ་དཔེ་ཚ་བ་ཡོད་རོགས་ལ། འདི་ནས་ཡར་སླེབས་བྱས་ནི་ཐུགས་སྤྲོ་པོ་གནང་གི་འདུག་དེ། ཨ་ནི་འདི་སང་དེ་བ་ལ་ད་དེང་སང་ཟ་ཁང་ཡིན་ན་རེད། དཔེ་མང་པོ་སྔོན་མ་ཡིན་ན་ཡོད་མ་རེད། ཆུང་ཆུང་གཅིག་གཉིས་དེང་སང་མང་པོ་ཆགས་བསྡད་ཡོད་རེད། དེ་ཡག་པོ་ཡར་རྒྱས་ཡག་པོ་འགྲོ་བཞིན་རེད། ཁྱེད་རང་ད་ལྟ་ཟ་ཁང་དང་དེ་འདྲའི་སྐྱོན་གནང་གི་འདུག་སྟེ། ད་ཚོང་གི་གོ་སྐབས་འདྲ་བོ་གཟིགས་འདུག་དཔེར་ན་ད་བོད་པའི་གཞིས་ཆགས་ནང་ལོགས་ལ་ང་ཚོ་བོད་པ་ནི་ག་ལ་གང་འཚམ་ཉུང་ཕྱིན་ཚར་འདུག་རེད་རེད་རེད། ཡིན་དེ་ཚོང་གི་གོ་སྐབས་ད་དཔེ་ཡག་པོ་རེད་ད། ད་མི་དེ་ཏིས་ཉུང་ཉུང་རེད་བྱས། ཡིན་ནའི་ཟ་ཁང་དེ་ཚོ་ད་དཔེ་ཡག་པོ་རེད་ལ། ཚོང་དེ་ཚོ་ཡག་ཐག་ཆོད་ཡོད་རེད། དམག་ཁང་ནས་ཐོན་བྱས་གཞིས་ཆགས་ནང་ལོགས་ལ་བཞུགས་ཡས་རོ། ད་འཆར་གཞི་འདྲ་བོ་ཅིག་ག་འདྲ་ཡོད་ན། ཡང་ཁ་ཤས་ཐོན་ནས་ཡང་ཕྱི་ལོགས་ཕེབས་འགྲོ་གི་རོ། ཡང་གཞིས་ཆགས་རང་ལ་བཞུགས་ཡས་ཀྱི་བསམ་བློ་འདྲ་ཡོད་ན། སྤྱིར་བཏང་ནས་འཆར་གཞི་ད་དམག་ཁང་ནས་མར་ཐོན་ས་མ་ཐོན་སྔོན་ལ་སྤྱིར་བཏང་ནས་མི་ཚང་མ་འཆར་གཞི་མང་པོ་ཞིག་འཁྱེར་སླེབས་ཀྱི་རེད། དམག་ཁང་ནས་མར་སླེབས་དུས་གོ། ཁ་ཤས་དམག་ཁང་སོ་སོ་ནས་ཝོ་ལན་ཊི་ཡར་རི་ཊ་ཡར་ཐོན་གྱི་རེད། ཁ་ཤས་སོ་སོ་ད་terms and engagement རྫོགས་པ་དང་མར་ཐོན་གྱི་རེད་བ། ཨ་ནི་མར་ཐོན་དུས་གོ་ད་འཆར་གཞི་ད་མང་པོ་ཅིག་ཡོད་རེད། ང་ཡི་འཆར་གཞི་འདྲ་བོ་ད་འཁྱེར་ད་མེད། མ་གཞི་ནས་ད་དམག་མི་ནས་མར་སྤྱིར་བཏང་ནས་ཁ་ཤས་ཀྱིས་སོ་སོ་ མ་དོན་ཐོག་གོ་ཏོ་ཨ་ནི་ཨིན་ཊ་རེ་སི་ཊི་མང་པོ་ཡོད་རེད་བ། ཁ་ཤས་ཡང་སོ་སོ་ཕ་མ་ལྟ་དགོས་རེད། ནང་པའི་ལྟ་དགོས་རེད་བ། ཁ་ཤས་ནང་ལ་ཕ་མ་མེད་དུས་གོ་ཏོ་ལྟ་ཡ་གལ་ཆེན་པོ་ཆགས་དགོས་རེད་བ། ཨ་ནི་ང་ཡི་ནང་ལ་ཅིག་ཕ་མ་ཅིག་ལྟ་ཨ་ནི་ད་ག་ནང་བཞིན་སོ་སོ་ག་ཅིག་དེང་སང་ས་ཆ་དང་དེ་ཚོ་ཡོད་རེད་བ། དེ་ལྟ་རྟོག་འདྲ་བོ་བྱེད་ཨེ་འདྲ་བྱེད་དགོས་བསམ་སོང་བ། ཨ་ནི་ཞོར་བའི་ཞོར་དུ་ང་ཚོ་དེ་དགུན་ཚོང་རྒྱག་དགོས་རེད་བ། ཨ་ནི་དགུན་ཚོང་ལ་ཡི་དེ་ཨ་ཅག་དང་ཁོང་ཚོ་ལ་ཨ་ནི་རོགས་པ་བྱུང་འགྲོ་གི་རེད་བ། ལགས་འོང་དེ་འདྲ་ཡིན། ལགས་སོ། དེ་ནས་ངས་གྲགས་པ་ལགས་འདི་ཅིག་བཀའ་འདྲི་ཞུ། དཔེར་ན་ད་ལྟ་གྲགས་པ་ལགས་ད་ལྟ་དེ་ས་གནས་ལ་མཉམ་འབྲེལ་ནང་ལོགས་ལ་ཕྱག་ལས་གནང་གི་འདུག་ད་ནང་བཞིན་ད་དེ་ལ་2019ནས་བྱས་ནས་གཞིས་ཆགས་ལ་བཞུགས་པ་རེད། དེ་ནང་ལོགས་ལ་ད་དཔེར་ན་ད་ཁོང་ལ་གསུངས་སོང་། དཔེར་ན་ཕྱི་ལོགས་ལ་ཚོང་སྐྱོན་མཁན་འདུག་ད་ལྟ་ཨ་ཅག་ཡིན་ན་གཞིས་ཆགས་རང་ནང་ལོགས་ལ་ཟ་ཁང་བསྐྲུན་བསྡད་ཀྱི་འདུག་གཞིས་ཆགས་ནང་ལོགས་ལ་ཚོང་གི་གོ་སྐབས་འདྲ་བོ་ག་ཚོད་གཟིགས་ཀྱི་འདུག་གཞིས་ཆགས་ལ་ད་ང་ཚོ་དེ་ལ་ད་ཊུ་རི་སི་ཊི་གི་སི་ཛིན་འདྲ་བོ་ལབ་ན་ད་དགུན་ཁ་འདྲ་བོ་ཅིག་རེད། ཤུགས་ཆེ་ཅོ། ཡིན་ནའི་ད་དགུན་ཁ་མང་ཆེ་གཞོན་སྐྱེས་ལ་འོ་རེད། ཚང་མ་ཚོང་ལ་ཕེབས་འགྲོ་འདུག་ལ། གཞིས་ཆགས་ལ་འདུག་བྱས་ན་རྒན་གོག་ཁ་ཤས་ཅིག་མ་གཞི་བསྡད་མཁན་ལྷག་མ་རེད། ཨ་ནི་ཁ་ཤས་བསྡད་མཁན་དེ་གའི་ཚང་མ་ཅིག་ལས་བྱེད་འདྲ་བོ་དང་དེ་འདྲས་མ་གཞི་ཚོང་མ་རྒྱག་མཁན་ཞེ་དྲག་ཞེ་དྲག་ལྷག་མ་རེད། གཞན་པ་ཚང་མ་ཕྱི་ལོགས་ཕེབས་འགྲོ་མཁན་རེད། ཨ་ནི་གཞན་པ་སྤྱིར་བཏང་ད་གཞོན་སྐྱེས་དེ་ལ་བསྡད་སོང་ན་དགུན་ཁ་ཚོང་དེ་གའི་ཡག་པོ་ཊུ་རི་སི་ཊི་ང་ཚོ་ཊུ་རི་སི་ཊི་སླེབས་པའི་སྐབས་སུ་རེད། ཊུ་རི་སི་ཊི་གི་སི་ཛིན་འདྲ་བོ་རེད། ད་ཊུ་རི་སི་ཊི་ད་ལྟ་སླེབས་ད་སླེབས་ཀྱི་འདུག་ད་འགོ་ཚུགས་ཚར་བ་འདྲ་བོ་རེད། ད་དེ་ནས་མུ་མཐུད་སྤྱི་ཟླ་དང་པོ་གཉིས་པ་འདྲ་བོ་ཅིག་ད་ཊུ་རི་སི་ཊི་སླེབས་པ་འདྲ་བོ་ཅིག་རེད། ཨ་ལས་འདི་གསུངས་དུས་དཔེར་ན་ད་ལྟ་རྒྱ་གར་གཞུང་དང་དབུས་རང་གི་མ་གི་ལ་ད་ལྟ་རི་སོར་ཊི་དེ་འདྲས་བརྒྱབ་འདུག་ད་ད་ལྟ་སྒེར་གྱི་ཁ་ཤས་བརྒྱབ་མཁན་འདུག་དེ་ནས་མཉམ་འབྲེལ་གྱི་འཆར་གཞི་ཅིག་ཡོད་རེད། ཡང་དེ་འདྲས་བརྒྱབ་བྱས་ནས་ག་རེ་མ་འོངས་ག་འདྲས་འདྲ་བོ་ཅིག་འགྲོ་གི་རེད་བསམ་པ་གཟིགས་འདུག་དཔེར་ན་ཚོང་ཁང་དེ་འདྲས་མང་པོ་བརྒྱབ་ཡང་རྗེས་ལ་ཚོང་ཁང་ཟིན་མཁན་མེད་པའི་གི་གནས་སྟངས་འདྲ་བོ་ཆགས་ཕྱིན་ན་ཡང་གྱོང་ཆེ་ཆགས་བསྡད་ཀྱི་རེད། ད་དེ་མཉམ་འབྲེལ་གྱི་སྤྱིར་བཏང་འཆར་གཞི་འདྲ་བོ་ཅིག་ད་ཡོད་རེད། ཚོང་ཁང་འདྲ་བོ་10འདྲ་བོ་ཅིག་འཆར་གཞི་འདྲ་བོ་ཅིག་ཡོད་རེད། ད་ཡིན་ན་ད་ང་ཚོ་ད་ལོ་འདུག་བྱས་ནས་དགུན་ཁ་ནས་འདུག་བྱས་ནས་འགོ་བཙུགས་ཡས་འདྲ་བོ་ཅིག་འཆར་གཞི་འདྲ་བོ་ཅིག་ཡོད་རེད། ད་དེ་ང་ཚོ་གི་ཀེམ་མདུན་ལ་འདུག་བྱས་ནས་གསལ་བསྒྲགས་བཏང་གི་རེད་བ། ཨ་ནི་མི་ཚོང་ཁང་ནས་ངས་ག་ཚོད་སླེབས་སོང་ན་སྤྱིར་བཏང་དེ་ལ་ཊུ་རི་སི་ཊི་ཕེབས་དུས་ག་ལ་ཁོང་ཚོ་གི་དང་ཤོས་ཁོ་རང་དེ་བ་ལ་བོད་པའི་གི་ཅ་ལག་ཡིན་དེ་བཙོང་ས་ག་བ་ཡོད་རེད་ལ། ཁྲོམ་ས་ག་བ་ལ། ད་ང་ཚོ་དེ་བ་ལ་དམིགས་བསལ་བོད་པའི་ཅ་ལག་བཙོང་ས་ཡིན་དེ་ཁྲོམ་ར་ཡིན་དེ་མེད་རེད་བ། ང་ཚོ་འདུག་བྱས་ནས་མར་བ་ཛར་ཁྲོམ་ལ་མར་བཏང་བཞག་ཡོད། ཁྲོམ་ལ་མར་བྱས་དེ་བ་ལ་དམིགས་བསལ་བོད་པའི་ཅ་ལག་ཡིན་དེ་མི་འདུག་ལ། ད་ང་ཚོ་མཉམ་འབྲེལ་གྱི་སྤྱིར་བཏང་ཕ་གི་ཁྲོམ་ར་10བྱས་ཏེ་དམིགས་ཡུལ་དེ་འདྲས་འདྲ་བོ་ཅིག་རེད། ད་བོད་པ་ལ་བཏང་བོད་པའི་གི་ཅ་ལག་བཙོང་ཡ་ཡིན་དེ། དཔེར་ན་ང་ཚོ་ཇ་དམ་འདྲ་བོ་དང་ཨ་ནི་འབོ་དང་སྤོས་ཤམ་དང་འདྲ་བོད་པའི་རིགས་རྒྱ་གར་དགའ་པོ་བྱེད་ཀྱི་འདུག་དེ་འདྲའི་ཆེད་དུ་ང་ཚོ་གི་ད་དམིགས་ཡུལ་འདྲ་བོ་ཅིག་གིས་ཁྲོམ་ར་10འདྲ་བོ་ཅིག་འདུག་འདྲ་བོ་ཅིག་དམིགས་ཡུལ་གྱིས་མཉམ་འབྲེལ་གྱི་ད་ལྟ་དགུན་ཁ་འདྲ་བོ་ཅིག་ལས་གཞི་འགོ་བཙུགས་ཡས་འདྲ་བོ་ཅིག་རེད། གོ་སྐབས་གཞན་པ་ག་རེ་གཟིགས་འདུག་དཔེར་ན་ད་ལྟ་གྲགས་པ་ལགས་གོང་ལ་གསུངས་སོང་། ད་ད་ལྟ་ནས་ཊུ་རི་སི་ཊི་སི་ཛན་འགོ་བཙུགས་བྱས་ཕལ་ཆེར་ཕྱི་ཟླ་2དང་པོ་གཉིས་པ་བར་དུ་བསྡད་ཀྱི་ཡོད་ན་ད་ལོ་གཅིག་ནས་ཟླ་བ་7ཊུ་རི་སི་ཊི་སི་ཛན་འདྲ་བོ་རེད་དོ། རེད་རེད། དེ་གོ་སྐབས་འདྲ་བོ་ཅིག་ག་རེ་གཟིགས་འདུག་ད་གཞིས་ཆགས་ནང་ལོགས་ལ། ད་གོ་སྐབས་ལབ་ན་ད་འདི་རང་རེད། ད་ཅི་གོང་དུ་གྲགས་པ་ལགས་ཀྱིས་གསུངས་པ་ནང་བཞིན་རེད་རོ། ད་མཉམ་འབྲེལ་གྱི་ད་འཆར་གཞི་ད་ས་ཆ་ཆེན་པོ་ཅིག་ཡོད་རེད། མཉམ་འབྲེལ་གྱི་ད་ལོ་དགུན་ཁ་ནས་ད་ཚོང་ཁང་10རྒྱག་ཡ་འདྲ་བོ་ཅིག་བསམ་བློ་ཡོད་ས་རེད། འདི་འདྲའི་སྐད་ཆ་གོ་སོང་རོ། འདི་རྒྱག་ཚར་ན་ཨ་ནི་ང་ཚོ་ད་འདི་ག་ལབ་དགོས་རེད། འདི་ནང་ལོགས་ལ་བོད་པའི་གི་ད་ཅ་ལག་དེ་འདྲས་ཡོད་རེད་བ། ད་གྲུམ་སི་གདན་འདྲ་བོ་ད་ང་རང་ཚོ་གི་སོ་སོ་རང་གི་ནང་ལ་འཐག་ན་ཡང་འགྲིག་རེད་བ། ནང་ལ་འཐག་གདན་གྲུམ་སི་གདན་འདྲ་བོ་འཐག་ན་ཡང་འགྲིག་རེད། པིན་ཏོ་དེ་ཚོ་ནི་ཉོ་ཡ་ཡོད་རེད་བ། བ་ཛར་ནས། ཨ་ནི་དེ་ལ་ཨ་ནི་བོད་པ་གི་སོ་ཝི་ནར་འདྲ་བོ་ད་ཅ་ལག་དེ་འདྲས་བོད་པའི་གི་ཅ་ལག་དེ་འདྲས་ད་ལོ་ཀེཊ་འདྲ་བོ་ད་འདྲ་མི་འདྲ་འདུག་བ། དེང་སང་ལྡི་ལི་འདྲ་བོ་ལ་མང་པོ་ཐོན་གྱི་འདུག་དྷ་རམ་ས་ལ་འདྲ་བོ་ནི། འོ་འདི་ཚོ་ཅ་ལག་འདི་ཚོ་ད་དེ་ལ་ཁྱེར་སླེབས་ནས་དེ་རྒྱ་གར་འདི་ཚོ་ལ་བཙོང་ན་ཡག་པོ་འགྲོ་གི་རེད་བསམ་གྱི་འདུག་ཚོང་། ཨ་ནི་ད་དེ་འདྲའི་བཟོ་འདྲ་ཕྱག་ལས་གནང་གི་འདུག་དཔེར་ན་ད་འདི་འབྲེལ་བ་གཅིག་དེ་གཞིས་ཆགས་རང་ལ་ཐད་ཀར་ཆགས་བསྡད་ཀྱི་འདུག་སྔོན་མ་དེ་ལ་བཟོ་གྲྭ་འདུག་དེ་ནས་སྒེར་གྱི་འཇུ་མཁན་དེ་འདྲའི་བྱུང་ཤག་དེ་ཚོ་ཡང་ད་ལྟ་གོ་སྐབས་འདྲ་བོ་གཟིགས་ཀྱི་ཡོད་ན། གཞིས་ཆགས་ནང་ལོགས་ལ་ཅིག་སྒོ་འདྲ་བོ་ཕྱེ་བ་ཡིན་ན། བསྐྱར་གསོ་འདྲ་བོ་ཞིག་གནང་པ་ཡིན་ན། སྔོན་མ་དེ་ང་ཚོ་དེ་མཉམ་འབྲེལ་གྱི་རོ། མཉམ་འབྲེལ་གྱི་དེ་བཟོ་གྲྭ་འདྲ་བོ་ཅིག་ཕྱེ་ཡིན་བསམ་སོང་རོ། དེ་དུས་ང་ཚོ་ཆུང་ཆུང་རེད། ད་ང་ཚོ་ཆུང་ཆུང་རེད། དེ་དུས་ག་ལ་ང་ཚོ་སློབ་གྲྭ་འགྲོ་བསྡད་རོ། འདི་བཟོ་གྲྭ་དེ་རྗེས་ནས་ཡར་མར་ཕྱིན་ནས་ཨ་ནི་ཡག་པོ་བྱས་ནས་མཐར་འཁྱོལ་མེད་ས་རེད། འདི་བཟོ་གྲྭ་དེ་སྒོ་རྒྱག་བཞག་འདུག་ད་ལྟ་ཡི་སྒོ་རྒྱག་བཞག་རེད། ད་བཟོ་གྲྭ་དེང་སང་ད་གདན་འཐག་མཁན་ཡོད་མ་རེད་བ། བོད་པ་ནང་ལ་ད་གདན་འཐག་མཁན་ཡོད་མ་རེད། དཔེར་ན་བསྐྱར་གསོ་འདྲ་བོ་བྱེད་པ་ཡིན་ན་སི་ཀོབ་འདྲ་བོ་གཟིགས་འདུག་ལམ་ཁ་འདྲ་བོ། མེན་པར་ལ་ད་སི་ཀོབ་དེ་འདྲ་ད་གདན་གྱི་སི་ཀོབ་འདྲ་བོ་ད་ངའི་བསམ་པ་ལ་ཡོད་རེད་བསམ་གྱི་མི་འདུག་རོ། ག་ལ་ན་ད་ཡང་མིན་ན་དེ་ལ་པྲོ་ཌག་ཤན་འདྲ་བོ་བྱས། དེ་ལ་གདན་བཟོས། ཨ་ནི་སོ་སོ་རང་གི་གདན་འཐག་དེ་རང་གི་གདན་བཟོས་ནས་ཡང་ལྡི་ལི་འདྲ་བོ་ལ་བཏང་། ཨ་ནི་རྡ་རམ་ས་ལ་འདྲ་བོ་བཏང་། དེ་འདྲ་བྱས་ན་ཨ་ནི་ཡང་ཅིག་ག་ལབ་དགོས་རེད། ཅིག་ཡག་པོ་ཡོད་རེད་བསམ་གྱི་འདུག་རོ་ཚོང་། འཇར་མན་ལ་འདི་ག་ལ་བསམ་ཚུལ་འདྲ་བོ་ཡོད། གོ་སྐབས་འདྲ་བོ་ཅིག་ག་རེ་གཟིགས་དང་། གོ་སྐབས་ད་མ་འོངས་པ་ལ་ད་གོ་སྐབས་དཔེ་ཡག་པོ་མཐོང་གི་འདུག་ང་རང་འདྲ་བོ་ཡིན་ནའི་ལྡི་ལི་ལ་ད་དེ་ནས་ལོ་15་20འགྲོ་སོང་ལ། སོང་ཉེ་ད་མ་འོངས་པ་ལ་ལོ་5་6ཅིག་མ་གཞིས་ཆགས་ལ་མ་སླེབས་ཅིག་དེ་བ་ལ་ཡང་ཚོང་ཁང་འདྲ་ཅིག་ཇ་ཁང་འདྲ་ཅིག་འཇུ་དགོས་ན་ག་རེ་དམིགས་ཡུལ་ཡོད་ལ། དེ་གཡས་གཡོན་གྱི་ཡོད་ན་མེད་ན་ཊུ་རི་སི་ཊི་ཌེ་སི་ཊི་ནེ་ཤན་མན་པར་ཆགས་ཀྱི་འདུག་བ་ལ། མ་འོངས་པ་ལ་དཔེ་ཡག་པོ་ཆགས་ཀྱི་རེད་བསམ། ང་རང་དམིགས་ཡུལ་དཔེ་ཡོད་ལ། དེ་བར་ནི་ང་རང་རྗེས་མ་ད་ལོ་5་6་ཕྱིན་མ་མན་པར་ལ་སླེབས་བྱས་ནི་ཚོང་འགྲོ་ཆུང་ཆུང་རྒྱག་དགོས་བསམ་བསྡད་ཡོད་ལ། དེ་སོང་དུས་དཔེར་ན་འཇམ་དབྱངས་ལགས་ད་ལྟ་བར་བར་ལ་གཞིས་ཆགས་ཚུར་ཕེབས་ཀྱི་ཡོད་རེད་བ། རེད་རེད་ལ། ད་ལྟ་ད་ཅི་གོང་ལ་ཞུས་པ་འདྲ་བོ་ད་ཆ་རྐྱང་འདྲ་བོ་ཆགས་འགྲོ་འདུག་ཡིན་ནའི་ད་རྐང་དེ་གཞིས་ཆགས་ནང་ལོགས་ལ་ད་མཉམ་འབྲེལ་གྱི་འགན་འཁྱེར་ནས་ཚོང་ཁང་བཟོས་པ་ཡིན་ནའི་རེད། ད་ག་ནང་བཞིན་སྒེར་གྱིས་བཟོས་པ་ཡིན་ནའི། ད་དེ་འདྲའི་ནང་ལོགས་ལ་ལས་ཀ་སྤྲད་ད་དེ་འདྲའི་གོ་སྐབས་ད་ཡག་པོ་ཡོང་གི་རེད་བ། ད་དེ་ད་ལྟ་གཞིས་ཆགས་ནང་ལོགས་ལ་གཞོན་སྐྱེས་ཁ་ལག་ཙམ་ཉུང་ཆགས་དྲགས་ཚར་འདུག་རེད་རེད། འདི་གི་ཡང་ག་འདྲ་འགྲོ་ཟེར་གི་འདུག་ད་སྤྱིར་བཏང་དེ་དེ་སྔའི་གཞོན་སྐྱེས་ད་དཔེ་ཉུང་ཉུང་རེད་ལ། ད་མང་ཆེ་ད་དམག་མི་གི་མ་གཞིས་ཆགས་ཐོན་ཐོན་རྒྱུ་འགྲོ་ནས་ད་ང་ཚོ་འགྲོ་ནས་ལོ་ཡར་སེ་སེ་ལི་དེ་ཚོ་མ་མང་པོ་སླེབས་མཁན་དེ་འདྲ་ཡོད་ས་རེད་འདུག་བསམ། ད་མ་གཞིས་ཆགས་མ་ཕྱི་རྒྱལ་ཁག་བཞུགས་མཁན་ཚོ་ཏིས་ལོ་ཡར་སེ་སེ་སླེབས་མཁན་ཚོ་སྤུ་གུ་ཆེ་འགྲོ་དང་མ་གཞིས་ཆགས་མ་སླེབས། ད་མགྲོན་ཁང་བཙུགས་འདུག་ཚོང་ག་རེ་རྒྱག་དགོས་འདུག་འདི་དམིགས་ཡུལ་ད་འདུག་ལ། ཉུང་ད་ད་ལྟ་འགྲོ་ཡོད་རེད། ཡིན་ནའི་ཚུར་སླེབས་མཁན་མང་པོ་འདུག་ལ། འདི་ཚོ་ཕར་ཚུར་གོ་ཡ་ལ། མན་པར་ནང་ལོགས་ལ་བུད་མེད་གཞོན་སྐྱེས་ཀྱི་གནས་སྟངས་འགྲོ་ག་འདྲ་གཟིགས་འདུག་བུ་མོ་ཞེ་དྲག་ཡོད་མ་རེད། སྡེ་བ་འདི་མང་ཆེ་འགྲོ་ས་ཡོད་མ་རེད། ནང་བུ་མོ་མང་ཆེ་ད་སོ་སོ་ནང་སོ་སོ་ཚོང་རྒྱག་དང་ཅི་དང་ཡོད། མང་ཆེ་ཕྱི་རྒྱལ་སྡེ་བ་དང་ཚོང་རྒྱག་དེ་ཁྲོམ་པ་འགྲོ་མི་དེ་ག་ཡོད་མ་རེད། ཚང་མ་མང་ཆེ་ད་ཞིང་པ་དེ་ཞིང་ཁ་ཡོད་རེད། མང་ཆེ་ཚོང་པའི་རྒྱག་པ་རེད། ཡུལ་སྐོར་སྤྲོ་འཆམ་དང་ཊུ་རི་སི་ཊི་དེ་ཡར་རྒྱས་འགྲོ་ནས་ད་ཅིག་ཁེ་ཕན་ཅིག་རེད་བ། ད་ཡིན་པ་ཡིན་ནའི་ཡང་དེ་འདྲའི་རྒྱ་ཆེན་པོ་ཅིག་ཡར་རྒྱས་ཕྱིན་པ་ཡིན་ན་སྲོལ་རྒྱུན་གྱི་ད་ལྟ་ཞིང་ལས་དང་ཅིག་ཡོད་རེད་བ། དེ་ཚོ་ལ་དོ་ཕོག་འགྲོ་ཐེབས་ཀྱི་ཡོད་ཅིག་གཟིགས་དོ། སུ་སུ་ནི་སུ། ལགས་སྤྱིར་བཏང་ད་ང་ཚོ་སྔོན་མ་ཡིན་ན་ཞིང་པ་མང་པོ་རེད། ནང་ཚང་མ་ཞིང་པ་འགྲོ་གི་རེད། སེམས་ཅན་གསོས་ཞིང་པ་བྱེད། ད་ཕྱིས་སུ་རྒན་གོག་རྐྱང་ལྷག་འདུག་ད་ཞིང་ཁ་བཏབ་མ་ཐུབ་ག་ལ་ཞིང་ཁ་གི་གཅིག་གི་ཞིང་ཁ་བཏབ་ཡས་ཀྱི་གྲངས་ཚད་འགྲོ་དེ་གཅིག་པ་ཡོད་རེད། དེ་ནས་བཏབ་མཁན་ཉུང་འགྲོ་རེད། ད་ལྟ་བཏབ་ཐུབ་མཁན་ཁ་ཤས་ཀྱིས་ཁོ་རང་ཚོ་འགྲམ་ནས་བོགས་མ་ནས་ཞིང་ཁ་དུས་ནམ་རྒྱུན་ཨེ་ཀར་1་བཏབ་དགོས་ན་མི་གཞན་པ་འགྲམ་བོགས་མ་ནས་ཨེ་ཀར་3་4་5་བཏབ་མཁན་རེད། ཞིང་ཁ་གི་ཚད་འགྲོ་དེ་ད་རང་འཇགས་འགྲོ་དེ་ཡོད་རེད། ད་ཡིན་ནའི་ད་ཞིང་ཁ་བཏབ་མཁན་ཉུང་འགྲོ་རེད། སྤྱིར་བཏང་ད་ང་ཚོ་ཊུ་རི་སི་ཊི་དེ་རིགས་སླེབས་ཐོག་ལ་ང་ཚོ་དགུན་ཁ་སར་སོང་བཏབ་ཀྱི་རེད། འཇར་ཀི་བཏབ་ཀྱི་རེད། ཨ་ནི་བྲའུ་བཏབ་ཀྱི་རེད། དེ་གའི་མེ་ཏོག་དཔེ་སྙིང་རྗེ་མོ། མེ་ཏོག་སེའུ་དང་མེ་ཏོག་དཀར་པོ་དང་། ཁོ་ཚོ་གི་ཊུ་རི་སི་ཊི་དེ་གའི་སླེབས་ཐོག་ལ་ཁོ་ཚོ་གི་དེ་ཞིང་ཁ་དེ་མེ་ཏོག་སྙིང་རྗེ་མོ་མཐོང་ཐོག་ལ་ཁོ་ཚོ་དེ་ནང་ལ་འཛུལ། ཞིང་ཁ་པུ་ར་མར་མནན་ནས་འཕྲོ་བརླག་བཏང་གི་འདུག་འོ་དེ་འདྲའི་ཊུ་རི་སི་ཊི་ཁ་ཤས་ཀྱིས་དེ་འདྲའི་གནོད་སྐྱེལ་གྱི་འདུག་གཞན་པ་ད་དེ་འདྲའི་འགྲོ་གི་རེད། གྲགས་པ་ལགས་ད་ལྟ་དེ་ས་གནས་བརྒྱ་དཔོན་གནང་གི་འདུག་ལགས། སྤྱིར་བཏང་གཞོན་སྐྱེས་ཀྱི་ད་གཞིས་ཆགས་ནང་ལོགས་ལ་ཕྱག་ལས་མང་པོ་ཡོད་རེད་བ། སྤྱི་མི་བྱས་འགྲོ་དང་ཀེམ་སོ་སོ་གཞིས་གྲོང་གཞོན་སྐྱེས་ཀྱི་མཉམ་ཞུགས་འགྲོ་ག་འདྲས་ཡོང་གི་འདུག་ང་ཚོ་ཀེམ་འགྲོ་གི་ན་ད་ང་ཚོ་དེ་ད་ང་བྱས་ངེད་ཀྱི་གོང་དེ་གི་བརྒྱ་དཔོན་ཚང་མ་གཞོན་སྐྱེས་འགྲོ་སླེབས་བསྡད་ཀྱི་རེད། མི་མང་གི་བླུགས་ན་ཡང་ཚང་མ་གཞོན་སྐྱེས་ཅིག་བརྒྱ་དཔོན་གཞོན་སྐྱེས་ཅིག་བླུགས་ན་ད་ལས་ཀ་བྱེད་ཀྱི་རེད་ལབ་ནས་ཡོད། བླུགས་བྱས་ཐོག་ལ་ད་ང་ཚོ་དཔེར་ན། གཞོན་སྐྱེས་མཉམ་ཞུགས་ད་ཡག་པོ་གནང་གི་རེད། ང་ཚོ་བརྒྱ་ཤོག་གི་ཆུ་འདྲ་བོ་ཅིག་ག་རེ་འཕྲོ་བརླག་འགྲོ་ན་བརྒྱ་ཤོག་སྐད་འཕྲིན་ང་ཚོ་གསལ་བསྒྲགས་བཏང་བྱས་ཐོག་ལ་གཞོན་སྐྱེས་ཚང་མ་དང་དུ་འདུག་བྱས་ནས་སླེབས་ཀྱི་རེད། ལས་ཀ་ག་རེ་འགྲོ་བྱས་ན་གཞོན་སྐྱེས་ཚང་མ་གི་ཧ་རུབ་བ་རུབ་བྱས་ནས་ད་ཁོ་རང་ཚོ་ལག་མ་གོ་ཡ་བྱས་ནས་གཉིས་འདུག་དང་དུ་སླེབས་འགྲོ་གི་རེད། ལགས་སོ། དེ་ནས་ངས་དྲི་བ་གཅིག་བརྗེ་པོ་ཞིག་བརྒྱབ་པ་ཡིན་ན། དཔེར་ན་ད་ང་ཚོ་ཕྱི་རྒྱལ་ལ་འགྲོ་གི་འདུག་ཟེར་དེ་དཀའ་ངལ་གཅིག་རེད་བ། ཡིན་པ་ཡིན་ནའི་ད་དེ་བཀག་ཐུབ་ཡ་གང་ཡང་ཡོད་མ་རེད་བ། ད་དེ་བསྡད་མཁན་དེ་ཚོ་ལ་ང་ཚོས་ཀྱི་མཐུན་རྐྱེན་སྦྱར་ཡས་དེ་ད་བསམ་བློ་བཏང་ཡ་ཅིག་ཆགས་འགྲོ་གི་རེད་བ། དེ་སོང་དུས་ཡང་ད་དཔེར་ན་མན་སྤར་གཞིས་ཆགས་སོ་སོའི་ས་གནས་ཀྱི་གནས་བབ་ཀྱི་ཐོག་ནས་ཡང་དེ་བ་ལ་འཛུགས་སྐྲུན་རེད། ཡང་ཅིག་གཞོན་སྐྱེས་ལ་བབས་པའི་གི་གོ་སྐབས་བསྐྲུན་དགོས་ཡ་འགྲོ་ག་རེ་གཟིགས་འདུག་དཔེར་ན་ང་ཚོ་ཁ་སང་ཨུ་རི་ས་ལ་འགྲོ་ར། ཨུ་རི་ས་ནང་ལོགས་ལ་ཀེམ་ཚང་མ་ནང་ལོགས་སྐྲ་བཞར་མཁན་བོད་པ་གཅིག་རང་ཞིག་འདུག་སྔོན་མ་ང་ཚོ་དེ་ལ་སྐྲ་བཞར་ཡོད་རེད། ང་རང་ཚོ་གྲོགས་པོ་ཅིག་ཡོད་རེད། ཁོ་ཡི་འདུག་བྱས་ནས་དེ་ང་ཚོ་བ་ཁྲོམ་ར་ལ་ཁོ་གི་སྐྲ་ཁང་ཅིག་འདུག་སྒོ་ཕྱེ། ཨ་ནི་ཕྱིས་སུ་ཁོ་རང་ལས་ཀ་གཡུག་བཞག་རྒྱུ་རེད། དེ་ནས་ཕྱིན་ང་ཚོ་དེ་ནས་སྦེང་ལོར་ལ་ད་སྐྲ་བཞར་སྐོར་བྱས་ནས་སྐོར་བྱས་ནས་མང་པོ་གཞོན་སྐྱེས་འདི་འགྲོ་རྒྱུ་འདི་ཡོད་རེད། ད་ཕྱིས་སུ་ཁོ་རང་ཚོ་ད་ལས་ཀ་མ་བྱེད་འདུག་བྱས་ནང་བསྡད་འདུག་དོ། དེ་བ་ལ་ང་ཚོ་དམིགས་བསལ་གྱི་བིའུ་ཊི་པར་ལར་འདི་མེད་རེད་ཡོ། ཕྱི་ད་ང་རང་ཚོ་ཀེམ་གྱི་བུ་མོ་འགྲོ་འདི་ན་ག་རེ་ཡིན་ནའི་ད་དེ་བ་ལ་ས་གནས་ལ་བིའུ་ཊི་པར་ལར་འདི་མེད་ཐོག་ལ་ད་ཚང་མ་ལྡི་ལི་དོ་ནས་བཟོས་ལིར་མིག་སྤུ་དང་སྐྲ་དང་ག་རེ་ཡིན་ན་ཡོ། ཕྱི་ད་དེ་བ་ལ་ཅིག་ཨེ་འདྲ་ཆེ་སོང་ན་བུད་མེད་དེ་བ་ལ་བཞུགས་མཁན་མང་པོ་རོ། ཟླ་བ་8་9་རིང་ཚོང་མ་སྤེལ་ཐོག་ལ་ཁོ་རང་ཚོ་འདུག་བྱས་ནས་རྒྱ་གར་ཊུ་རི་སི་ཊི་ནས་སླེབས་ཀྱི་རོ། ད་ང་ཚོ་དེ་བ་ལ་ཨེ་འདྲ་མེད་ཐོག་ཨེ་འདྲ་ཅིག་ཆེ་ན་ཡག་པོ་འདུག་དྲན་གྱི་འདུག་ང་རང་ཚོ་བོད་པའི་བུ་མོ་ཡིན་ནའི་ཚང་མ་ཕྱི་ནས་ཨེ་འདྲ་རྣམ་པ་སྟོན་ལེན་ན་ཆོ་མི་འདུག་དེ་ཅིག་ས་གནས་ལ་ཡོད་ག་བྱས་ན་དེ་ག་རང་ག་ལ་བཟོས་ཆོག་ཆོག་རོ། འོ་འདི་ཅིག་ཆེ་སོང་ན་ཡག་པོ་མཐོང་གི་འདུག་བིའུ་ཊི་པར་ལར་འགྲོ་ཆེ། སྤྱིར་བཏང་ད་གཞིས་ཆགས་ལ་ནི་ཟླ་བ་3་4་ཅིག་ཚོང་འགྲོ། ཟླ་བ་8་ཚང་མ་ཚོ་གཞོན་སྐྱེས་ཚོ་བསྡད་བསྡད་རྒྱུ་འགྲོ་གི་རེད་ས་གནས་ལ། འདི་ལ་ཅིག་ཡང་ཅིག་གི་ལས་ཀ་འགྲོ་ད་ལས་ཀ་ལ་ནི་ཡང་ལོ་གང་ཚ་བྱས་བསྡད་དགོས་རེད་བ། ཡང་ཁོང་ཚོ་ཚོང་ལས་ཐོག་ལ་ཡང་ལས་ཀ་དེ་གཡུག་དགོས་ཐུག་འདུག་འོ་ཅིག་ནི་ལས་ཀ་ལ་ཁོང་ཚོ་མཉམ་ཞུགས་འགྲོ་གནང་མ་རེད། ད་ང་ཚོ་མཉམ་འབྲེལ་ནས་ས་ཆ་སྟོང་པ་མང་པོ་བཏོན་དགོས། ཁ་སང་ཁ་ཉིན་ཉེ་ཆར་ལས་ཁུངས་ཀྱི་ས་ཆ་དང་ཨ་ནི་གེ་སི་ཨེ་ཇེན་སི་གི་ཝེ་ཀེན་སི་གཉིས་གསུམ་ཅིག་བཏོན་བཏང་རེད། ད་ཁོང་ཚོ་ཕྱིས་སུ་ གཞོན་སྐྱེས་ད་ཡོད་རེད་དེ་ནས་ཁོ་ཚོ་ཡང་འདི་ལ་ཡང་དེ་གཅིག་ལས་ཀ་བྱེད་ན་ཟླ་བ་12་གང་ཟག་བསྡད་དགོས་རེད་བ། ཁོ་ཚོ་ཟླ་བ་4་ཚོང་སླེབས་དུས་ག་ལ་ནི་ལས་ཀ་ལ་གལ་སྲིད་ཨེབ་ལའི་བྱེད་མཁན་འདི་རག་གི་མི་འདུག་དེ་སོང་དུས་ད་གཞིས་ཆགས་ནང་ལོགས་ལ་གཞོན་སྐྱེས་ཡོད་པ་ཡིན་ནའི་ཡང་ད་དགུན་ཚོང་རྒྱག་ཡ་དེ་གི་ཡང་གཞིས་ཆགས་ནང་ལོགས་ལ་པར་མ་ནེན་གནས་དེ་ལ་དེ་དཀའ་ངལ་འདྲ་བོ་ཆགས་བསྡད་ཀྱི་འདུག་ར། དཔེར་ན་ཁ་སང་ང་ཚོ་དེ་མཉམ་འབྲེལ་ཚོགས་གཙོ་རེད་དེ་ཚོ་བཀའ་འདྲི་ཞུ་དུས་ཙམ་པ་ལ་ད་གཞིས་ཆགས་ཀྱི་འཚོ་རྟེན་གཅིག་དེ་དགུན་ཚོང་དེ་ཆགས་འགྲོ་གི་འདུག་དེ་སྔ་ནས་ཡང་དགུན་ཚོང་དེ་གི་ད་གཞིས་ཆགས་ལ་ཡང་ད་ཕན་འཚོ་བ་ལ་ད་ཕན་ཅིག་ཐོགས་ཀྱི་ཡོད་རེད་དེ་གཞིས་ཆགས་ནང་ལོགས་ལ་ཡར་རྒྱས་བཏང་ཡང་དང་དེ་འདྲས་ཀྱི་ཐོག་ལ་ཡང་དོ་ཕོག་བཏང་ཅིག་ག་གནོད་འགྲོ་སྐྱེལ་གྱི་ཡོད་ཅིག་གཟིགས་དོ། ལ་འོ་དེ་འདྲས་འགྲོ་ཅིག་རེད་ག་ལ་ན། གཞོན་སྐྱེས་མང་ཆེ་དགུན་ཚོང་ལ་འགྲོ་གི་ད་བུ་ཡིན་ན་བུ་མོ་ཡིན་ན་ད་ཚང་མ་སློབ་སྦྱོང་ཐོན་ནས་བསྡད་རྒྱུ་ཡིན་ན་མང་པོ་རེད། ད་སོ་སོ་གི་དགུན་ཚོང་གི་ཅིག་ལྟོ་གོས་ག་སླེབས་དུས་ག་ལ་ནི་ཟླ་བ་3-4་དེ་ཕྱི་ལོགས་ཕེབས་འགྲོ་གི་འདུག་དེ་ང་ཚོ་གི་ད་ས་མིག་སྟོང་པ་མང་པོ་ཞིག་བཏོན་ཞིག་ཐོག་ད་དེ་ལ་ཁོང་ཚོ་མཉམ་ཞུགས་གནང་མི་འདུག་ཡ། ད་དེ་མཉམ་ཞུགས་གནང་ན་ལོ་གང་ཚ་ལས་ཀ་བྱེད་དགོས་ཐུག་གི་རེད་བ། འོན་ཀྱང་ཁོང་ཚོ་དགུན་ཁ་ཚོང་རྒྱག་ཡ་དེ་ཕེབས་ཡ་རག་མ་རེད་བ། འོན་ཀྱང་ཁོང་ཚོ་གལ་སྲིད་མཉམ་ཞུགས་གནང་མི་འདུག་ང་ད་དེ་བསྡད་ཀྱི་ཡོད་མ་རེད། ཆུ་ཊི་སླེབས་ཀྱི་ཡོད་རེད་བ། གུང་སེང་སླེབས་ཀྱི་ཡོད་རེད། ཨ་ནི་ཡིན་ནའི་དེ་ལ་བསྡད་མཁན་ད་གཞིས་ཆགས་ཀྱི་ཕོ་གསར་དེ་འདྲའི་ཁ་ཤས་ཤིག་ཡོད་རེད། ད་ང་རང་ཚོ་གྲོགས་པོ་སྔོན་མ་ཆུང་ཆུང་ནས་འཆམ་པོ་དེ་འདྲ་ཡོད་རེད་བ། དགུན་ཚོང་དགུན་ཁ་དགུན་ཚོང་རྒྱག་དབྱར་ཁ་དེ་རང་བསྡད་བསྡད་ཀྱི་འདུག་བ། ཟླ་བ་8་དེ་རང་བསྡད། ཨ་ནི་ལས་ཀ་དམིགས་བསལ་མི་འདུག་ཨ་ནི་ཞིང་ཁ་ནི་བཏབ་ཀྱི་མི་འདུག་ཨ་ནི་འདུག་བསྡད་བསྡད་ཡོད་རེད། ད་འདུག་སེ་བསྡད་བསྡད་ཡོད་རེད། ཨ་ནི་ཁོང་ཚོ་ལ་ངེད་ཀྱིས་ད་བསམ་ཚུལ་རུ་སྟོན་གྱི་ཡོད་རེད། མཚམས་མཚམས་ད་ང་དེར་མར་འགྲོ་དུས་བ་ལ་དེ་འདྲའི་ཊུ་རི་སི་ཊི་དཔེ་མང་པོ་མཐོང་གི་འདུག་ར། དཔེར་ན་ཆ་བཞག་ཊའི་གར་པོའིན་ཊི་འགྲོ་བ་ལ་ཡིན་ན་ངས་ཊུ་རི་སི་ཊི་དཔེ་མང་པོ་མཐོང་གི་འདུག་ཕ་གི་ལ་ཊའི་གར་པོའིན་ཊི་གི་ཕྱི་ལོགས་མེན་རོཌ་ད་ང་ཚོ་ཨེན་ཊྲན་སི་ཡོད་རེད་བ། ཨེན་ཊྲན་སི་འཛུལ་ས་དེ་གི་པིག་ནིག་ཊའི་གར་པོའིན་ཊི་འཛུལ་ས་གི་ཨེན་ཊྲན་སི་གི་ཕྱི་ལོགས་ཁོ་རང་ལ་དེ་འདྲའི་རྒྱ་གར་དེ་འདྲའི་ཁྲེ་ལ་དེ་འདྲའི་མང་པོ་བཙུགས་བཞག་ཤག་རེད་བ། རྒྱ་གར་གི་ཨ་ད་པ་ནི་པུ་རི་ལབ་འགྲོ་ད་དེ་འདྲའི་ཇ་གི་ཚོང་ཁང་འགྲོ་ད་དེ་འདྲའི་མང་པོ་ཅིག་ངས་མཐོང་སོང་རེད་བ། དཔེ་མི་སྲིད་འཚང་ཁ་དཔེ་མང་པོ་འདུག་དཔེ་འཚང་ཁ་འདུག་དཔེ་བྲིན་པོ་འདུག་རེད་བ། ཚོང་དཔེ་ཡག་པོ་འདུག་ངས་གཞོན་སྐྱེས་ཁ་ཤས་ཅིག་ལ་ངའི་རོགས་པ་དེ་ཚོ་ལབ་ཡིན་རེད་བ། ཕ་གི་འདུག་བ་ལ་ཁྱོད་རང་ཚོ་བསྡད་བསྡད་པའི་ཞོར་དེ་ལ་ཕར་མར་ཅིག་ཁྲེ་ལ་འགྲོ་བཙོང་ནི་མོག་མོག་འགྲོ་ད་ཅོ་མིན་འགྲོ་ད་དེ་འདྲའི་དུས་ཚོད་འཕྲོ་བརླག་མ་བཏང་ནི་རེད་བ། ཕ་གི་འདུག་བ་ལ་བཙོང་དེ་ནས་ང་ཚོ་བཙོང་ཐུབ་ན་ཡག་པོ་འདུག་ད་ཚོང་ཡག་པོ་ཡོང་ས་རེད་ལབ་ངེད་ཀྱིས་དེ་བསམ་འཆར་འགྲོ་སྟོན་གྱི་ཡོད་རེད་བ། ཁོ་རང་ཚོ་ད་ཉན་མ་ཉན་ད་ཁོ་རང་ཚོ་འདོད་པ་རེད་བ། ད་ངེད་ཀྱིས་ང་རང་གི་སི་ཀོབ་འགྲོ་ཚོང་ཁ་ལ་འདུག་བསྡད་བསྡད་པ་ལ་ད་ཕ་གི་འདུག་ཞོགས་ཀས་ཕར་འགྲོ་ཨ་ནི་དགོང་དག་ཚོང་རྒྱག་ཟིན་ཡང་ཚུར་ལོག་སླེབས་ན། ཁོ་འགྲམ་རེད་བ། དེ་ནས་ཞེ་དྲག་ཐག་རིང་པོ་མ་རེད། ཊའི་གར་པོའིན་ཊི་ལབ་ན་སྐར་མ་20་ནང་སླེབས་ཀྱི་རེད། སྦག་སྦག་བཏང་འགྲོ་ན། འོ་འདི་འདྲའི་འགྲོ་ད་བྱེད་ན་ད་བྱེད་ཡ་ཡོད་རེད་བ། ད་ཁོ་ད་ཁ་ཤས་ག་ལབ་དགོས་རེད་ད། ཁ་ཤས་ད་བྱེད་མཁན་ཁྲོད་ནས་ཡང་རོགས་པ་རུ་འདི་འཚོལ་བསྡད་ཀྱི་འདུག་ཁ་ཤས་ང་རོགས་པ་བྱོས་ན་ཨ་ནི་ང་བྱེད་ས་རེད་འགྲོ་ད་དེ་འདྲ་འཚོལ་བསྡད་ཀྱི་འདུག་ཡིན་གཅིག་མིན་གཅིག་རོགས་པ་དགོས་མ་རེད། སོ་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 རང་བྱེད་བྱས་ན་རྒྱ་གར་གཡོག་པོ་ད་རག་འགྲོ་གི་རེད་བ། ཡང་འདི་འདྲའི་ཨའི་ཌི་ཡ་འགྲོ་ཡོད། དཔེར་ན་ཁ་སང་ང་དེ་ཞིང་ཁ་དེ་སྐོར་ར་རྒྱག་དུས་ཡང་ཁ་ཤས་ཀྱིས་དེང་སང་ཕཱམ་ཧའུ་སི་བཙུགས་མཁན་མང་པོ་འདུག་ཤིང་ཏོག་རང་ལ་ཤུགས་རྒྱག་མཁན་འགྲོ་འདུག་ཡང་ཨོར་གེ་ནིག་བཙུགས་མཁན་འགྲོ། དེ་འདྲའི་སྒང་ལ་ཡང་ཨའི་ཌི་ཡ་འགྲོ་ཡོད། དེ་འདྲའི་ཐོག་ལ་དཔེ་ནི་དཔེ་ཡག་པོ་འདུག་དེ་ད་ང་ཚོ་གི་ཀེམ་བཞི་པ་ལ་ཅོ་ཅོ་དོན་གྲུབ་རེད་བ། ཅོ་དོན་གྲུབ་ཀྱི་ཕཱམ་ཧའུ་སི་ཅིག་བཙུགས་ཤག་རེད་བ། དཔེ་ཡག་པོ་འདུག་འདི་ནང་ལོགས་ལ་ད་ག་ལབ་དགོས་རེད། ཤིང་ཏོག་འདྲ་མི་འདྲ་བཏབ་འདུག་ཨ་ནི་འདི་འདྲའི་རྒྱ་གར་ཊུ་རི་སི་ཊི་འདི་འདྲ་སླེབས་དུས་བ་ལ་ཨ་ནི་ཕྱི་ལོགས་ལ་ཕཱམ་ཧའུ་སི་ལ་ཨ་ནི་ནང་ལོགས་ལ་འགྲོ་ནས་ཁོ་རང་ཚོ་གི་ག་ལབ་དགོས་རེད་ད། སོ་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 ཤིང་ཏོག་བརྐོ་ཡ་ཡོད་རེད་བ། བརྐོ་ནས་ཨ་ནི་ཀི་ལོ་བཀྱག་ནས་ཉོས་ནས་འཁྱེར་འགྲོ་གི་འདུག་རྒྱ་གར་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་ཕ་གིར་ཞིང་ཁ་ཆེན་པོ་བྱས་ཨ་ནི་དེ་ལ་ཤིང་ཏོག་འདྲ་མི་འདྲ་བཏབ་ན་ཨ་ནི་ཊུ་རི་སི་ཊི་དེ་ཚོ་དཔེ་ནི་དཔེ་དགའ་བོ་བྱེད་ཀྱི་འདུག་ཨ་ནི་ད་ག་ལབ་དགོས་རེད། ཤིང་ཏོག་དེ་ཚོ་དཔེ་ནི་ཚང་མ་ཨོར་གེ་ནིག་རེད་བ་ད། ད་ངས་ལབ་པ་ནང་བཞིན་རེད་དེ། མ་འོངས་པར་ད་ཡར་རྒྱས་ཞུ་འགྲོ་ཡ་རེད་མཐའ་གཅིག་ཏུ་རེད་ལ། ད་གནས་སྐབས་ད་ལྟ་ཊུ་རི་སི་ཊི་མང་པོ་ཞིག་སླེབས་དུས་ཊུར་གའིཌ་དེ་འདྲ་ཅིག་བྱེད་ཐུབ་ན་ཡག་པོ་རེད། ལོ་ཀལ་དེ་འདྲ་སྤུ་གུ་ད་དེ་འདྲ་བསྡད་བསྡད་མཁན་ཡོད་རེད། ནམ་ཅིག་དང་ཚུར་ཚོང་ཁང་ཡང་མ་འགྲོ་མཁན་དེ་འདྲ་ཟླ་བ་12་པུ་ར་བསྡད་བསྡད་མཁན་དེ་འདྲ་ཡོད་རེད། དེ་ཚོ་ཊུར་གའིཌ་དེ་འདྲ་བྱས་ན་དཔེ་ཡག་པོ་རེད་བསམ་གྱི་འདུག་ངས། ད་དེ་ནས་ཕར་ཇལ་ཇ་ལི་ཁྲིད་འགྲོ་དེ་འདྲ་དང་ཊུ་རི་སི་ཊི་སི་པོཊ་མང་པོ་རེད་ལ། དེ་འདྲ་ལ་ད་སྦག་སྦག་ཅིག་སི་ཀུ་ཊི་གི་མཉམ་པོ་ཁྲིད་འགྲོ་ཡ་དེ་འདྲ་དང་ག་རི་མཉམ་པོ་ཁྲིད་དེ་འདྲ་བྱས་ན་དཔེ་ཡག་པོ་རེད་བསམ་གྱི་འདུག་ད་བྱེད་མཁན་ཅི་ཡོད་མ་རེད། ད་རྒྱ་གར་ཡང་མཐོང་མ་སོང་། བོད་པ་ཡི་ནང་ལ་ཡང་ཡོད་མ་རེད། དེ་འདྲ་བྱས་ན་ཡག་པོ་རེད། དེ་ནས་ད་ལྟ་ང་ཚོ་བོད་པའི་གི་ཟུར་དུ་ནི་ད་ལྟ་མཉམ་འབྲེལ་གྱི་དེ་ཚོང་ཁང་བཅུ་སྟོན་ཁ་བྱས་ན་ཧེན་ཌི་ཀ་རབ་ཤོབ་ཆུང་ཆུང་དེ་འདྲ་བཙུགས་ན་དཔེ་ཡག་པོ་རེད་བསམ་གྱི་འདུག་ད་དེ་ནང་ལ་ཝོལ་ཧེང་གིང་ཀར་པེཊ་ཆུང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 ་འདྲ་མི་འདྲ་བོད་པའི་གི་ལག་བསྟར་དེ་རྔན་པ་དེ་འདྲ་དང་འདྲ་མི་འདྲ་ཡོད་རེད་བ་ལ། ལྡི་ལི་དང་སྟོན་ཡོད་རེད། བལ་ཡུལ་སྟོན་ཡོད་རེད། དེ་འདྲ་བྱས་ན་དཔེ་ཡག་པོ་འགྲོ་གི་རེད་བསམ་གྱི་འདུག་དེ་ཞོར་ལ་ནི་ཀོ་ཧྥི་ཧའུ་སི་འདྲ་བོ་དང་ད་ལྟ་བང་ཆེ་ངས་མཐོང་མ་སོང་། བཙུགས་ཡོད་ད་ལྟ་བཙུགས་ཡོད་མ་རེད་ལ། མ་འོངས་པར་བཙུགས་ན་དེ་ཚོ་དཔེ་ཡག་པོ་རེད་བསམ་གྱི་འདུག་ཨ་ནི་ཕཱསྟ་ཕུཌ་ཆུང་ཆུང་དེ་འདྲ་བྱས། ཇ་ཁང་འདྲ་བོ་དེ་འདྲ་དང་སོ་ཝི་ནོར་ཤོབ་དེ་འདྲ་བཙུགས་པ་བྱས་ན་དཔེ་ཡག་པོ་རེད་བསམ་གྱི་འདུག་ལ། ད་ཡིན་ད་ལྟ་གོང་ལ་གསུངས་པ་ནང་བཞིན་རེད། ད་ཚོང་ཁང་མ་ཡིན་པ་ཡང་ཞིང་ལས་ཀྱི་ཐོག་ནས་ཡང་བསམ་བློ་གསར་བ་འདྲ་བོ་ག་རེ་བྱས་ན་ཡག་པོ་འདུག་ ད་ཞིང་ལས་ཀྱི་ད་ལྟ་རེད། ད་ལྟ་དེ་ཕརམ་ཧའུ་སི་གཉིས་གསུམ་ཅིག་ཡོད་རེད། ཀུ་ནི་ཡལ་གཅིག་ཡོད་རེད། དེ་ནས་སར་པན་ཇ་ལབ་ཡ་དེ་ཡོད་རེད། ཁ་ལོ་ཤིང་ཏོག་འདྲ་མི་འདྲ་དེ་བཙུགས་ཡོད་རེད། ད་པི་ཡར་སི་དང་ཨམ་རུད་ལབ་ཡ་དེ་འདྲ་དང་ཨེ་པལ་ཡོད་རེད། འདྲ་མི་འདྲ་བཙུགས་ཡོད་རེད། ད་དེ་ན་ལི་ཅི་ཡོད་རེད། ཨ་ནི་ཊུ་རི་སི་ཊི་འདི་ལུས་དང་ནི་དགའ་པོ་བྱེད་ཀྱི་ནང་ལོགས་འཛུལ་ནས་ནི། ད་བཙོང་ཡ་ན་རེད། མི་ལྟ་ན་རེད། ནི་སྦྲང་རྩི་གི་དེ་འདྲའི་མང་པོ་ཡོད་རེད། ད་ཀུ་ནི་ཡལ་དུ་བ་ལ། ཨ་ནི་དེ་ཞོར་དུ་ནི་ད་ལྟ་སྟོན་ཐོག་གི་རིགས་ག་སེ་ལ་དང་ཨ་དྲག་ལ་གར་ལིག་དེ་ཚོ་གི་ཡང་ཨོ་ར་གེ་ནིག་གི་པེ་ཀེ་ཊི་འདི་བཟོས། ད་ལྟ་ཁ་ཤས་བཙོང་གི་འདུག་བཙོང་ཡ་ད་ཡིན་ནི་ཟུར་དུ་ཚོང་ཁང་དམིགས་བསལ་གྱི་ཚོང་ཁང་ཆུང་ཆུང་དེ་འདྲ་འདི་དང་པུ་ར་ཨོ་ར་གེ་ནིག་བླུགས་ཤེ་ན་ཡིན་ཡག་པོ་བསམ་གི་འདུག་ཨོ་ར་གེ་ནིག་ཞིང་ཁའི་གི་ཡོད་རེད་བ་ལ། ད་སར་སོང་ཡིན་ན་རེད། ཨ་དྲག་ད་ལ་སུན་གར་ལིག་ཚང་མ་འདི་འདྲས་ཀྱི་ཡ། ད་ལྟ་བྱེད་མཁན་ཡོད་ཡོད་རེད་ནི་དཔེ་ཉུང་ཉུང་ལ། ཆུང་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 འདི་འདྲ་ཚོང་ཁང་ཟུར་དུ་ཡོད་མ་རེད། དེ་འདྲས་བཙུགས་ན་ཡང་ཅིག་མ་འོངས་པར་དཔེ་ཡག་པོ་བསམ་གི་འདུག་ཚོང་ཁང་ཟུར་དུ་ཨོ་ར་གེ་ནིག་ཚོང་ཁང་འདི་འདྲ། གཞིས་ཆགས་ཁོ་རང་ལ་ཞིང་ལས་ཐོག་ལ་ཨོ་པོར་ཅུ་ནི་ཊི་ཡོད་རེད། ད་ག་ནས་ཚོང་ཁང་དང་ཟ་ཁང་ལ་ཨོ་པོར་ཅུ་ནི་ཊི་ཡོད་རེད། ད་ད་ག་ནང་བཞིན་ད་འདི་ཡང་12་མན་ཚང་མ་བྱེད་དགོས་འདུག་བ། དཀའ་ངལ་ཆེ་ཤོས་འོང་དེ་ཆགས་བསྡད་འདུག་ད་ལྟ་རྒྱ་དཔོན་ལ་ཞུ་བ་ནང་བཞིན་ཟླ་བ་ཤས་མི་ཚང་མ་དགུན་ཚོང་འགྲོ་བཞག་གི་རེད་བ། གཞིས་ཆགས་ལ་རྒན་གོག་དང་དེ་འདྲ་མ་ལྷག་པ་མ་རེད། ད་དཀའ་ངལ་ཞིག་འོང་དེ་ད་པར་མ་ནེན་ཊི་དགོས་འདུག་བ། རེད། ཨོ་པོར་ཅུ་ནི་ཊི་བསམ་བློ་ཞིག་བཏང་ན་ད་ད་ལྟ་གཞིས་མེན་པར་ལ་གཞིས་ཆགས་ལ་དེ་ད་སྤྱིར་བཏང་ནི་ས་ཆ་ཡག་པོ་གནམ་གཤིས་སྐྱིད་པོ་ཨ་ནི་ཏིས་ཧིལ་སི་ཊེ་ཤན་འདྲ་བོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཊུ་རི་སི་ཊི་སླེབས་ན་ཡང་དེ་ལམ་ཁ་དེ་ཚོ་དཔེ་ཡག་པོ་རེད། ཨ་ནི་ཨོ་པོར་ཅུ་ནི་ཊི་ད་མང་པོ་ཡོད་རེད། ད་སོ་སོ་བྱེད་མཁན་དེ་ད་སོ་སོ་ཐག་ཆོད་ནས་བྱེད་དགོས་རེད་བ། ད་ལྟ་དེ་བྱང་ཡང་ལ་ཞུ་བ་ནས་ཨེག་རི་ཀལ་ཅར་ལ་དེ་འདྲའི་ད་ལྟ་ཚོང་ཁང་བཙུགས་ལོགས་ཀ་པའི་འདི་ག་ལ་ཚོང་ཁང་དེ་ཐོག་ནས་དེ་ད་ལྟ་དེ་ང་ཚོ་དེ་ཀེམ་བདུན་པ་ལ་དེ་དམག་མི་ཨེགས་ཨར་མི་ཅིག་ཡོད་རེད། འདི་གི་ད་ལྟ་ཕརམ་ཧའུ་སི་བཙུགས་པ་ནང་བཞིན་འདི་ལ་བསྡད་ས་ཡང་ཡོད་རེད། ད་ག་ནང་བཞིན་སོ་སོ་ཨེག་རི་ཀལ་ཅར་ཐོག་ལ་སློབ་སྦྱོང་བྱེད་དགོས་ཡིན་ན་ཡང་ཁོ་ལ་ནོ་ལེཇ་ཡོད་རེད། ད་ག་ནང་བཞིན་ཕ་གི་ལ་བྱས་ཡོད་རེད། ད་ག་ནང་བཞིན་འདི་ག་གི་པྲོ་ཌག་དེ་ཚོ་ཡང་ད་ལྟ་རྒྱ་གར་གཅིག་པོ་མེད་པ་བྱས་ཕྱི་རྒྱལ་ལ་ཡང་བཙོང་གི་ཡོད་རེད། ཨ་ནི་ཨིན་ཌི་ཐོག་ལ་ཨོ་པོར་ཅུ་ནི་ཊི་མང་པོ་དཔེ་ཐོན་གྱི་ཡོད་རེད། ད་བྱེད་དགོས་ར་སོ་སོ་གཙོ་བོ་དེ། ད་ག་ནང་བཞིན་ཚོང་ཁང་དང་དེ་ཚོ་ཚང་མ་ཨོ་པོར་ཅུ་ནི་ཊི་ཡོད་རེད། བྱེད་ན་ད་བྱས་ཡོད་རེད། མང་པོ་གཞིས་ཆགས་ལ་གོ་སྐབས་འོང་དེ་ཐོན་གྱི་འདུག་ཁ་ན་ད་དམག་ཁང་ནས་མར་ཕེབས་ཚར་རེད། ད་ཕ་མ་ལྟ་ནས་བཞུགས་ཀྱི་ཡོད་རེད། མ་འོངས་པ་ལ་སོ་སོའི་ངོས་ནས་དེ་འདྲས་ཅིག་བྱེད་དགོས་བསམ་ན་འཆར་གཞི་འདྲ་ཡོད་ན། ད་གོ་སྐབས་མང་པོ་ཡོད་གསུངས་སོང་། ཁྱེད་རང་གི་ངོས་ནས་ཅིག་སོ་སོ་དེ་འདྲས་ཅིག་སྒང་ལ་གོམ་པ་རྒྱག་དགོས་བསམ་བསམ་འགྲོ། ང་དེ་ད་ཨིན་དེ་ད་ལྟ་ཚོང་ཁང་འདྲ་བོ་ད་འགོ་བཙུགས་ཡས་ཀྱི་དམིགས་ཡུལ་ཁྱི་མེད། གཞན་པ་ད་ཁ་སང་མར་ཐོན་ཚར་བ་རྗེས་ལ་དངོས་གནས་བྱས་ན་ཚོང་ཁང་འགོ་སྤེལ་བྱེད་གལ་སྲིད་དམིགས་ཡུལ་ཡོད་ན་ཡང་མར་འབྲེལ་བ་བྱེད་ག་རེ་བྱེད་དགོས་བྱེད་ཀྱི་རེད་བ། ཚོང་ཁང་འདྲ་བོ་ད་དམིགས་ཡུལ་མེད། ང་ད་ལྟ་ད་ང་ཚོ་ནང་མི་དགུན་ཚོང་རྒྱག་གི་ཡོད་རེད་བ། དགུན་ཚོང་རང་ལ་ཤུགས་རྒྱབ་རོགས། ཨ་ནི་ཟླ་བ་བཞི་དེ་དཀའ་ལས་ཡག་པོ་རྒྱབ། ཨ་ནི་ལྷག་མ་ཟླ་བ་བརྒྱད་དེ་ང་ཚོ་ནང་དེ་བ་ལ་དེ་ལྟ་རྟོག་བྱེད་ག་རེ་ནས་བྱས་ཡོད་རེད་བ། ལས་ཀ་སྒྲུབ་ཀྱི་འདུག་བ། ཨིན་དེ་དམིགས་ཡུལ་འདྲ་བོ་ཞིག་ཁྱི་ཡོད། ད་ང་ཚོ་ཞིང་ནང་ལ་ཞིང་ས་ད་ཡོད་རེད་བ། ཞིང་ལས་བཏབ་ཀྱི་ཡོད་རེད། བཏབ་ཀྱི་ཡོད་རེད་ལབ་ན་ད་ང་ཚོ་ཞིང་ཁ་ང་ཚོ་དེ་སྤུན་ཀྱག་ཅིག་གིས་བཏབ་ཀྱི་ཡོད་རེད། ད་སྦོག་མ་སྦོག་མ་ལྟ་བུ་དེ་རེད། ད་ཨིན་དེ་བཏབ་བསྡད་ཡོད་རེད། ད་ཨ་ཅག་ད་ལྟ་དེ་ཟ་ཁང་དེ་མཉམ་འབྲེལ་གྱི་འགྲམ་ནས་འདི་རེད་འདུག་ར། བུ་མོ་ཡག་གི་ཡོད་རེད་ད། ཨ་ཅག་རང་ལ་དེ་འདྲས་ཡོད་རེད་ས་དང་དེ་འདྲས། ང་རང་ལ་ས་ད་ཡོད་རེད། ད་ག་རང་རེད། དེ་གཏོང་ཤི་ད། ད་ག་རང་རེད། ད་དེ་མ་འོངས་པ་ད་དེ་མཉམ་འབྲེལ་ག་ཅིག་དེ་རེད། ད་ལོ་གཉིས་ཡང་བཅོས་སུ་ཡོད་རེད། འདི་རྗེས་ལ་ཁོ་རང་ཚོ་ཕར་ལེན་གྱི་རེད། ཡང་ན་གཞན་པ་ལེན་གྱི་ཡོད་ན་འགྲིག་གི་རེད། ལེན་གྱི་མེད་ན་ང་རང་རང་ཅག་རེད། ང་ལ་རག་གི་རེད། ཨ་ནི་ང་རང་འདི་གལ་སྲིད་མཉམ་འབྲེལ་འདི་མ་རག་པ་རེད་ན་ང་རང་འདི་ཡང་ད་ངས་ནི་ཁོ་ཚོ་བཟོས་ནས་བཞག་ཡོད། ད་ག་རང་རེད། འདི་བཟོས་ཡིན་པ་ད་ག་རང་ཅག་ཟ་ཁང་ཚེ་མེད་ཡིན། ཨ་ཅག་དགུན་ཚོང་ལ་ཕེབས་ཡོད། དགུན་ཚོང་ལ་ད་འགྲོ་ཡས་ང་ལ་ཚོང་ཁང་འདི་གང་མེད། ད་ད་ལོ་འགྲོ་དགོས་བསམ་སོང་། ད་ལོ་ཅིག་འགྲོ་དགོས་བསམ་སོང་། ཨ་ནི་ལོ་གསུམ་ད་ག་རང་བཙོང་ཡིན་ར། དེ་ལ་བཙོང་ཅང་དྲན་གྱི་མི་འདུག་དེ་ག་ས་ད་ལ་ལ་ལས་པེ་ཤ་སྤྲད་ཀྱི་འདུག་དེ་ག་དྲན་གྱི་མི་འདུག་ཡིན་རྗེས་ཡིན་ནི་ལ་ལ་སྐུ་དྲིན་གྱིས་ད་ལྟ་བར་དུ་གས་ལག་མི་འདུག་པེ་ཤ་ཁྱེར་ཤོག་འགྲོ་གས་དེ་ཤི་བཏང་མི་འདུག་ཁོ་རང་ཚོ་གི་ལའོ། དེ་ཡིན་དེ་ལ་དེ་ཡིན་པ་དེ་བ་མང་ཆེ་ཊུ་རི་སི་ཊི་བོ་དེ་སི་ཉོ་ནི་མེད་ཤི། རྒྱ་གར་གྲོང་གསེབ་ཉོ་གི་མི་འདུག་གལ་སྲིད་ཁྱེར་བ་རེད་ཚང་མ་བུ་ལོན་རེད། པེ་ཤ་སྤྲད་ཀྱི་མི་འདུག་ཨ་ནི་རྗེས་ན་དེ་དྲན་མ་སོང་པར་ལྷག་བསྡད་པ། ད་ད་ལོ་མིག་བཙུམ་ནས་ཅིག་འགྲོ་བསམ་སོང་། ད་དེ་ན། ད་དཔེར་ན་ད་ལྟ་རྣམ་པ་ཚོའི་གོ་སྐབས་འདུག་གསུང་གི་ཡོད་རེད། ད་ཨ་ཅག་དེ་ལ་དངོས་སུ་ཚོང་ལས་བྱེད་ཀྱི་འདུག་ཡང་དྲན་གྱི་མི་འདུག་གསུང་གི་འདུག་འདི་གི་ཡང་། རྩོད་གྲྭ་དེ་དྲན་གྱི་མི་འདུག་ད་ཊུ་རི་སི་ཊི་ཚོ་གིས་ད་མང་ཆེ་ཉོ་གི་ད་ཊུ་རི་སི་ཊི་རེད་ར། དེ་ལོ་ཀལ་ཚོ་དེ་ཉོ་གི་མ་རེད། ཊུ་རི་སི་ཊི་གིས་ལབ་ཀྱི་འདུག་ཁྱོད་རང་ཚོ་བོད་པའི་ཅ་ལག་བཏང་ཨེ་འདིར་ལབ་ཀྱི་འདུག་ར། ཡ་ད་བོད་པའི་ཅ་ལག་ད་ང་ལ་ད་གལ་སྲིད་ཡོད་མ། ད་རྩོད་གྲྭ་འདི་ཡོད་ར། ད་རྩོད་གྲྭ་ག་བ་གི་རེད། ད་ནི་དངོས་གནས་ལབ་དགོས་ར། ལུ་དྷི་ཡ་ན་གི་རེད་ལབ་ཀྱི་ཡོད་ར། ཡ་ཨ་ནི་ཁོང་ཚོས་ཏིས་ཏིས་ཉོ་གི་འདུག་མང་ཆེ་ཉོ་མཁན་འདྲ་བོ་ད་ཊུ་རི་སི་ཊི་རེད་མིན་ཞེས་གྲོང་གསེབ་དེ་བ་ཉོ་གི་མི་འདུག་ཊུ་རི་སི་ཊི་མང་པོ་ཞིག་སླེབས་འདུག་ད་ད་ལྟ་དགུན་ཁ་པུ་ར་ཕྱི་ཟླ་གཉིས་པ་དག་ཊུ་རི་སི་ཊི་སླེབས་ཀྱི་རེད། ཚང་མ་གིས་ད་ག་རང་ལབ་ཀྱི་རེད། ཡང་བོད་པའི་ཚོང་ཁང་བོད་པའི་ཅ་ལག་འདྲ་བོ་ཡོད་དེ་ད་ཕྲེང་བ་འདྲ་བོ་ཡིན་ན་རེད། ཁྱེད་རང་ཚོ་གི་ཌྲེ་སི་དེ་ཚོ་པང་གདན་གྱོན་གྱི་འདུག་དཔེ་སྙིང་རྗེ་པོ་འདུག་འདྲ་བོ་ཡོད་དེ་དང་། ཨ་ནི་བོད་པའི་ཞྭ་མོ་འདི་ཚེ་རིང་སྐྱིད་མགོ་ཞྭ་མོ་འདུག་ཡ། འོ་འདི་འདྲ་བོ་ཞིག་ད་རྒྱ་གར་མང་ཆེ་བ་འདི་གི་ཞིག་འདུག་ད་གལ་སྲིད་ཚོང་གསར་པ་ཞིག་བྱེད་དགོས་ཡོད་ན་ག་རེ་བྱེད་ན་ཡག་ས་རེད། ཟ་ཁང་མ་ཡིན་པ། ཟ་ཁང་དང་མཉམ་དུ་ལ་བོད་པའི་ཚོང་ཁང་ཅིག་ཡོད་ན་དཔེ་ཡག་པོ་ཡོང་ས་རེད་ལའོ། བོད་པའི་གི་ད་ཅ་ལག་ཡོད་ད་རྒྱ་གར་གི་འདི་མིན་པ་ཅིག་ང་རང་ཚོ་བོད་པའི་ག་ཅིག་ཕྲེང་བ་དང་ཨ་ནི་ཅིག་ད་ཞྭ་མོ་ཡིན་ན་རེད། ང་ཚོ་གང་རང་ཚོ་སྐེ་ལ་བཏགས་ཡ་དང་ཅིག་ད་ཡོད། ཨ་ནི་མོ་ཊ་ནང་ལ་ཅིག་བོད་པའི་ག་ཅིག་ཅིག་བཞག་ཡ་མ་ཎི་འདྲ་བོ་འདུག་འོ་འདི་འདྲ་བོ་འདི་འདྲ་བཞག་ན་ཡག་པོ་དྲན་ས་རེད་ལའོ། རེད། དེ་ནས་ཨ་ཅག་ཅིག་དང་སྤུ་གུ་ཡོད། ལའོ་བུ་གསུམ་ཡོད་ང་ལ། བུ་གསུམ་ཡོད། ད་ག་རང་ཡང་ད་འཛིན་གྲྭ་12་ཐོན་གྱི་བུ་གཉིས་ཡོད། བུ་གཅིག་ཡང་ད་འཛིན་གྲྭ་10་པ་ཡིན། ད་སུ་ཇཱ་སློབ་གྲྭ་ལ་ཡིན། ལགས་ལགས། གཞིས་ཆགས་ནང་ལོགས་ལ་དེ་འདྲ་ཡོད་རེད་པས། དཔེར་ན་ཕྱི་རྒྱལ་ཁག་ལ་བཞུགས་བསྡད་མཁན་ཚོས་ཀྱི་ཡང་པེ་ཤ་ར་དངུལ་དེ་འདྲས་བསྡུས་ནས་ཡང་གཞིས་ཆགས་ལ་ཚུར་འཆར་གཞི་བྱས་ཏེ། ད་ཨ་ད་ང་ཚོ་ཀེམ་དང་པོ་འགྲོ་བཞིན་ན་ང་ཚོ་ཨ་ད་ཀེམ་ནང་ལོགས་ཚང་མ་སི་སི་ལམ་ཁ་བཟོས་རོ། ཨ་ནི་ང་ཚོ་ལོག་ཌའུན་ལ་འཆར་གཞི་འགྲོ་གི་སི་སི་ལམ་ཁ་བཟོས་ཐོག་ལ་ང་ཚོ་འདུག་བྱས་ནས་སྐུ་ངོ་བཅར་བྱས། སྐུ་ངོ་འདུག་བྱས་ནས་ཨ་ད་ང་ཚོ་ཝེ་གར་ཚོགས་པ་ལ་འདུག་བྱས་ནས་སྦྱིན་བདག་སློང་རེད། ཨ་ནི་སྦྱིན་བདག་སློང་ཐོག་ཕལ་ཆེར་འབུམ་60་ཙ་ཙ་ཅིག་རག་ཡོད་རེད་ཡ། འབུམ་60་ཅིག་རག་ཐོག་ལ་ང་ཚོ་ཕྱིས་སུ་ལམ་ཁ་བཟོས་མ་ཐུབ། ལོ་གཅིག་གཉིས་བྱུང་ནས་ལམ་ཁ་རྦད་གོང་འཕར་ཚར་ཞེས་པ། ཅ་ལག་རྦད་མེ་ཊི་རི་ཡལ་དེ་པུ་ར་གོང་འཕར་ཚར་ཞེས། གོང་འཕར་ཐོག་ལ་ད་ང་ཚོ་ཕྱི་རྒྱལ་བ་ལ་ང་རང་ཚོ་ཀེམ་གྱི་ཚང་མ་ད་ཁ་ཤས་ཕྱི་རྒྱལ་ཡོད་མཁན་ནང་དོ་བདག་ཁ་ཤས་ཁ་ཤས་འབུམ་གཅིག་གཅིག་སྤྲད་རྒྱུ་འདྲ་མང་པོ་ཡོད། ཕྱི་རྒྱལ་བ་ལ་གི་མཉམ་ཞུགས་གནང་གི་ཡོད་རེད། ད་དེ་ནས་ཤིང་ང་རང་ཚོ་ཨ་ད་སྤྱི་ཁང་ནང་ལ་སྒྲོལ་མ་21་སྐུ་བླུགས་ཡོད། དེ་ལས་ཁོ་རང་ཚོ་ཕྱི་རྒྱལ་བ་ལ་མང་ཆེ་མཉམ་ཞུགས་གནང་བྱས་ང་རང་ཚོ་ཀེམ་ནང་མགོ་སྐོར་བསྡུས་བྱས། སོ་སོ་ཞལ་འདེབས་ག་ཚོད་རྒྱ་གར་དེ་ངས་ད་ག་ཚོད་སྤྲད་ད་ཅིག་འདྲ་མང་པོ་འགྲོ་ཅིག་ད་ཚད་སྤྲད་གཏོང་མ་རོ། ཕྱི་རྒྱལ་དེ་ངས་མང་ཆེ་ད་ཡག་པོ་གནང་གི་འདུག་ཁ་ཤས་འབུམ་གཅིག་ཙམ་གནང་མཁན་འདུག་ཁ་ཤས་ཁྲི་ཙམ་གནང་མཁན་འདྲ་འདུག་ཨ་ནི་འདི་ནས་ཤིང་ཁོ་ཚོ་གི་ལམ་ཁ་ལས་དཔེ་ཡག་པོ་མཉམ་ཞུགས་གནང་བར་འབུམ་འབུམ་སྤྲད་མཁན་དང་ཁྲི་ཁྲི་སྤྲད་མཁན་མང་པོ་བྱུང་སོང་། ལགས་སོ། ང་ཚོ་འདུག་བྱས་ནས་ལམ་ཁ་འདུག་བྱས་ནས་བཟོས་ཐུབ་པ་རེད། འབུམ་80་ཙམ་ཅིག་སླེབས་ནས། ལགས་སོ། གྲགས་པ་ལགས། ད་དེ་ཕལ་ཆེར་ང་དེ་འདྲས་ཅིག་ང་མཚམས་བཞག་འོ་ར། ཨ་ནི་གྲགས་པ་ལགས། དཔེར་ན་ཁ་སང་ང་ཚོ་དེ་མར་འགྲོ་དུས་རྣམ་པ་ཚོ་གཞོན་སྐྱེས་དེ་རེད། ད་ད་ག་ནང་བཞིན་གཞིས་ཆགས་བཞུགས་མཁན་ཚོ་དགོང་དག་བ་གའི་ཇ་འཐུང་ས་དེ་ལ་ཅིག་འཛོམས་ཀྱི་འདུག་ལགས་འོ། ནམ་རྒྱུན་རྣམ་པ་ཚོ་འཛོམས་དུས་བཀའ་མོལ་འགྲོ་གཙོ་བོ་ག་རེ་གནང་གི་ཡོད། ང་ཚོ་ད་གཅིག་གི་ད་ང་ཚོ་འདི་ན་ལ་ད་ཁོ་ཚོ་མང་ཆེ་ལ་ན་ད་ཕྱི་ལོགས་རོགས་པ་དེ་གི་ལ་ན་ད་སི་ནི་ཡར་སི་ཊི་ཛན་ལ་མིང་འདོགས་བཏགས་ཀྱི་རེད་ཡ། མང་ཆེ་རྒན་པ་ཅིག་ཅང་འཛོམས་ཀྱི་འདུག་སྤྱིར་བཏང་ད་མང་ཆེ་དེ་མང་དེ་ངའི་ལས་བྱེད་དང་འདི་ཤ་སྟག་རེད། ད་གཞོན་སྐྱེས་མང་ཆེ་ཚང་མ་ད་དེ་ལ་གནས་སྐབས་རིང་དེ་ཡང་རྟག་པར་སླེབས་ཐུབ་མ་རེད། ཁོ་ཚོ་ཡང་ཚོང་རྒྱག་ཡ་དེ་འདྲ་འགྲོ་ཞིག་རེད་བ། ང་ཚོ་འདུག་སླེབས་ཐོག་ལ་ད་མཚམས་མཚམས་གཞིས་ཆགས་ཀྱི་སྐོར་ལ་ལས་ཀ་འདྲ་བོ་འདྲ་ཡིན་ན་རེད། གཅིག་གིས་ད་ང་ཚོ་ས་ཆ་གི་རྙོག་དྲ་མང་པོ་འགྲོ་འདུག་ར། ས་ཆ་གི་ཁོང་རང་ཚོ་གི་ཨའི་ཌེན་ཊི་ཊི་ལས་བྱེད་རྙིང་པ་འདི་འདུག་འདི་ལ་ས་ཆ་ལ་ཁོང་ཚོ་གི་ཤོག་གུ་འདི་གི་ག་འདྲས་རྒྱུག་སྟངས་དང་ཨེ་འདྲའི་སྐོར་ལ་ང་ཚོ་གཅིག་གྲོས་བསྡུར་འགྲོ་ཕྱིན་བསྡད་ཀྱི་ཡོད། འདི་བ་ལ་ཡང་ཆབ་སྲིད་ཀྱི་དཀའ་རྙོག་འདི་ཀ་ཌིས་ཀ་ཤན་འགྲོ་ཡོང་གི་འདུག་དེང་སང་བོད་པ་ནང་ལ་ཆབ་སྲིད་ལ་དོ་སྣང་བསྟན་མཁན་མང་པོ་འདུག་ཁ་ཤས་བི་ཇེ་པི་ངོ་སྦྱོར་ཡོད་རེད། ཁ་ཤས་ཀོང་རེས་ལ་དགའ་མཁན་ཡོད་རེད། འདྲ་མ་འདྲ་རེད། དཀྱིལ་མ་ལ་ཌི་བེཊ་ལ་ཡང་ཁ་ཤས་ཡང་ཀོང་རེས་ཀྱི་རྒྱབ་རྩ་བྱེད་མཁན་འགྲོ་འདུག་ཁ་ཤས་བི་ཇེ་པི་རྒྱབ་རྩ་བྱེད་མཁན་འགྲོ་འདུག་ཨེ་འདྲ་མཚམས་མཚམས་བྱུང་གི་འདུག་ལགས་སོ། སྤྱིར་བཏང་ང་ཚོ་ད་སོ་སོ་ས་ཆ་ས་ཆ་ལ་ཡོད་ར། དམ་ས་དེ་བ་ཡིན་ན་ཇུས་གཏོགས་རྐུབ་བཀྱག་ཡོད་ར། ག་བ་ལས་ནས་ཅིག་འཛོམས་བསྡད་ཤོད་ར། དཔེར་ན་གཞོན་སྐྱེས་ཕར་ཚུར་བཀའ་མོལ་གནང་བྱས་དེ་གལ་ཆེ་ཆུང་ག་ཚོད་མཐོང་གི་འདུག་མཚམས་མཚམས་ད་དེང་སང་ང་ཚོ་མོ་བཱིལ་དང་དེ་གི་ཁོར་ཡུག་དཔེ་འདི་བཟོས་ཚར་འདུག་ཕར་ཚུར་བཀའ་མོལ་གནང་བྱས་དེ་གནད་འགག་འགྲོ་སོ་སོའི་ངོས་ནས་གལ་ཆེན་པོ་ག་ཚོད་མཐོང་གི་འདུག་ད་དེ་འདྲའི་སྤྱིར་བཏང་འཛོམས་སོང་ན་ད་ཡག་པོ་ད་འདུག་དེ་འཛོམས་སོང་ན་མི་སྣ་མིན་སྣ་ཚོགས་འཛོམས་ཀྱི་རེད། རོགས་པ་སྣ་མིན་སྣ་ཚོགས་འཛོམས་ཀྱི་རེད། སོ་སོ་སོ་གི་ཨའི་ཌི་ཡ་ཁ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 ་ཡོད་ར། ཁ་ཤས་ཨའི་ཌི་ཡ་ཡག་པོ་འདི་སྤྱི་ཚོགས་ལ་ཕན་ཡང་འགྲོ་ད། ཁ་ཤས་ཡང་དེ་འདྲའི་རོགས་ཀྱི་ད་ཆོ་མེད་རྒྱུ་འདི་ད་ཆོ་མེད་རྒྱུ་འདི་སྐད་ཆ་བཤད་བསྡད་ཀྱི་འདུག་འོ་འདི་འདྲའི་འཛོམས་སོང་ན་ཡག་པོ་འདུག་སྤྱིར་བཏང་ང་ཚོ་མ་གིར་འཛོམས་དུས་ག་ལ་ད་མང་ཆེ་ཅིག་སྐད་ཆ་ཅིག་བཤད་ན་ཡང་ཅིག་སྤྱི་ཚོགས་ལ་ཕན་ཡང་འགྲོ་ད་ཨེ་འདྲའི་འགྲོ་འདི་རྐྱང་བཤད་བསྡད་ཀྱི་ཡོད། ངས་འདི་གཅིག་དྲི་བ་དགོས་ད་འོ་ན། མན་པཊ་ནང་ལོགས་ལ་ད་ལྟ་ཡི་སྒང་ལ་གཞིས་ཆགས་གསར་པ་བཟོ་ཡས་ཀྱི་འཆར་གཞི་ཅིག་འདུག་དེ་ག་འདྲའི་འགྲོ་མཐོང་གི་འདུག་དཔེར་ན་ཁ་སང་ང་ཚོ་སྐོར་ར་རྒྱག་དུས་ནི་གཞིས་ཁང་ནང་ལོགས་ལ་ཁང་པ་སྟོང་པ་མང་པོ་འདུག་གཞིས་ཆགས་ཀེམ་ཀེམ་ནང་ལོགས་ལ། འདི་ཡང་ད་ང་ཚོ་ཉི་མ་དེ་སྲིད་སྐྱོང་ཕེབས་ཐོག་ལ་ཨ་ནི་ས་སྟོང་པ་ཡོད་ན་སྲིད་སྐྱོང་གིས་ཡར་ཕུལ་ཤོག་ཨ་ནི་འདི་པ་བའི་ཅིག་གི་མི་མར་བཏང་ཡས་ཁྱད་པར་ཡོད་ལ་ནི་ད་ང་ཚོ་ཕར་ཕྱོགས་ཀེམ་དྲུག་པ་ངོ་ཕྱོགས་ཀྱི་ས་ཆ་ཕལ་ཆེར་མང་པོ་ཅིག་ཕུལ་ཡོད་རེད་ཡ། ཕ་གི་ཨ་ད་གཞིས་ཆགས་ཅིག་རྒྱག་ན་གཞིས་ཆགས་ཅིག་རྒྱག་ཡས་རྦད་ས་ཆ་ཡོད་རེད། ས་ཆ་གུ་ཡངས་པོ་སྟོང་པ་ཡག་པོ་རེད། ཨ་ནི་དེ་ལ་ཕྱིས་སུ་ཁ་ཤས་མི་སླེབས་འདུག་ར། ཨ་ནི་ས་ཆ་ལྟ་གི་འདུག་ར། ཨ་ནི་ཅིག་དེ་ལ་ས་ཆ་ལ་དེ་ལ་རྦད་ཅིག་གཞིས་ཆགས་འདི་ཐོག་ལ་ཨ་ནི་ཅིག་བིས་ནེས་རུ་གལ་ཆེ་མེད་མཐོང་གི་ནི་ཁོང་ཚོ་ཞེ་དྲག་བསྡད་ཀྱི་མི་འདུག་ལོ་དྲུག་ཏུ་ཁ་ཤས་ཁ་ཤས་སླེབས་འདུག་ར། ཨ་ནི་ཕར་མ་བསྡད་ཕྱིར་ང་ཚོ་ཀེམ་དང་པོ་ལ་བསྡད་ཀྱི་ཡིན་ལབ་མཁན་འདྲའི་ཀལ་མན་ཌུ་ནང་མང་པོ་སླེབས་སོང་ཁ་ཚིག་འདུག་ཡ། ཀེམ་དང་པོ་ལ་ཁང་པ་སྤྲད་རོགས་བྱེད། ང་དེ་ལ་བསྡད་ཀྱི་ཡིན། ཁོ་རང་ཚོ་ག་ལབ་དགོས་རེད། སྐྱེ་དམན་དང་ཨེ་འདྲས་ཅིག་སྨན་ཁང་དང་ཚང་མ་འགྲམ་འགྲམ་ལ་དགོས་འདུག་དོ། ཕ་གི་ཏིས་ཐག་རིང་པོ་ཆགས་ཀྱི་འདུག་ལབ་མཁན་ཨེ་འདྲས་མང་པོ་འདུག་ཡ། སྤྱིར་བཏང་ཕ་གི་ལ་ས་ཆ་ད་དཔེ་ཡག་པོ་ས་ཆ་ཆེན་པོ་སྤྱིར་བཏང་མི་མང་པོ་སླེབས་ན་ད་ཡག་གི་རེད་བ། ང་ཚོ་ད་གཞིས་ཆགས་སྔོན་མ་དང་པོ་མི་ག་ཚོད་ཡོད་ད་ཕྱིས་སུ་ད་མི་དཔེ་དཔེ་ཉུང་འགྲོ། གཞོན་སྐྱེས་དེ་གའི་ཕྱི་རྒྱལ་འགྲོ། རྒན་གོག་དེ་གའི་གྲོངས། མི་གཅིག་གྲོངས་བཞག་འདུག་ག་ལ་ནི། དུས་དུས་གྲོངས་ཤིག་འདུག་མི་བདུན་བརྒྱད་དགུ་ཡིན་འདྲ་མཉམ་དུ་གྲོངས་འགྲོ་འདུག་རྒན་གོག་དེ་གའི་གྲོངས་འདུག་ག་ལ་ནི་ཕྱིས་སུ་ཡར་སླེབས་མཁན་མེད་འདུག་ག་ལ། ཕ་ནི་ད་ཅིག་དེ་ལ་གཞིས་ཆགས་ལ་ཅིག་བེད་མི་བཏང་སོང་ན་ཡག་པོ་འདུག་ཀེམ་དང་པོ་འདི་ནང་ལོགས་ལ་ད་སྨན་ཁང་དང་ལས་ཁུངས་དང་ད་བེང་དང་ཨ་ནི་ཚང་མ་འཕྲོད་བསྟེན་སྨན་ཁང་དང་སྨན་རྩིས་ཁང་དང་ཚང་མ་ཀེམ་དང་པོ་ནང་ལ་ཡོད་རེད། ད་ང་ཚོ་ཀེམ་ནང་ལ་ཆགས་བསྡད་ཡོད་རེད། ཨ་ནི་འདི་དུས་ག་ལ་ཀེམ་དྲུག་ཀེམ་ཨ་ད་གསར་པ་འདི་ད་དཔེ་ཐག་རིང་པོ་རེད། དེ་ནས་ཕལ་ཆེར་ག་རི་ནང་ལ་འགྲོ་ན་ཆུ་ཚོད་ཕྱེད་ཀ་འགྲོ་ཡོད་ཀྱི་རེད། ཕལ་ཆེར་ཆུ་ཚོད་ཕྱེད་ཀ་ལྷག་འགྲོ་ཡོད་ཀྱི་རེད། ཨ་ནི་ཁོང་ཚོ་ཡང་མཇུག་མ་ད་ཀེམ་ནང་ལོགས་ད་ཕ་གི་ལས་ སྨན་ཁང་དང་ད་གང་ཅིའི་ཐོག་ལ་ཡིན་ན་དེར་སླེབས་དགོས་རེད་བ། ང་ཚོ་ཀེམ་ནང་སླེབས་དགོས་རེད་བ། ལས་ཁུངས་དང་སྨན་ཁང་དང་གང་ཅིའི་ཐོག་ལ་དེར་སླེབས་དུས་ཁོ་ཚོ་ལ་ཏིས་ཐག་རིང་པོ་ཆགས་ཀྱི་རེད་བསམ་གྱི་འདུག་ཐག་རིང་པོ་རེད་ཆགས་ཀྱི་རེད་བསམ་གྱི་འདུག་རོ། ཨ་ནི་འོ་འདུག་སེ་འགྲོ་རེད་ཤག་གལ་སྲིད་ད་ཀེམ་གསར་པ་འགྲོ་བཟོས་པ་རེད་ཞིག་ཡིན་ན་ད་ང་རང་འཆར་གཞི་ང་རང་གི་བསམ་ཚུལ་རོ། དེ་ང་ཚོ་དེ་ལ་ཞིང་ཁ་དཔེ་མང་པོ་ཡོད་རེད། ཞིང་ཁ་དེ་ང་ཚོ་ཀེམ་རྒྱབ་ཀྱི་རྒྱབ་དེ་མ་དཔེ་ཞིང་ཁ་ཆེན་པོ་ཞུ་དེ་འདྲ་ཡོད་རེད། ས་ཆ་སྟོང་པ་ཞུ་ཡོད་རེད། དུ་བ་ལ་ད་ཞིང་ཁ་དེང་སང་ཕྱིས་སུ་ཞིབ་ཞུ་བཏབ་མཁན་མི་འདུག་བ། ཕོ་གསར་མང་ཆེ་ཞིང་ཁ་ད་གཞོན་སྐྱེས་དེ་ཚོ་ནི་མང་ཆེ་ཞིང་ཁ་བཏབ་ཀྱི་མི་འདུག་བ། ཞིང་ཁ་སྟོང་པ་ཆགས་ཆགས་ག་ལེ་ག་ལེ་ཞིང་ཁ་དེ་ཚོ་རྒྱ་གར་དེ་ཚོ་ཡུལ་མི་གི་རྒྱ་གར་དེ་ཚོ་གི་ཟིན་འགྲོ་ཡ་གི་ས་ཆ་འཕྲོག་ཡ་གི་ཉེན་ཁ་འདུག་བ། ཁོ་ཚོ་གི་ཟིན་མེད་གི་ད་ཅན་སེ་འདུག་མཇུག་མ་མ་འོངས་པ་ལ་རོ། དེ་ལ་ད་ཀེམ་གསར་པ་དེ་འདུག་བ། ང་ཚོ་གི་ཀེམ་དང་པོ་གི་གཡས་གཡོན་འདུག་བ་ལ་དེ་འདྲའི་འགྲོ་ཅིག་ལ་པི་ལ་ནིང་ཊའུན་པི་ལ་ནིང་བཟོས་ན་ཨ་ནི་ཡག་པོ་ཡོད་རེད་བསམ་གི། ཨ་ནི་བོད་པ་ཚང་མ་མཉམ་རུབ་འགྲོ་ཆགས་ཀྱི་རེད་བ། ཚང་མ་གཅིག་ས་ཆ་གཅིག་ལ་ཆགས་ཀྱི་རེད་བ། ཨ་ནི་དེ་ས་ཆ་འཁྲུག་ག་བྱས་ཨ་ནི་ཡར་རྒྱས་མང་ང་འགྲོ་གི་རེད་བསམ་གི་འདུག་རོ། ཨ་ནི་གཅིག་གིས་གཅིག་མི་ག་ཚོད་མང་ང་ཡོད་ན་དེ་གམ་གི་ཡར་རྒྱས་འགྲོ་གི་རེད་བ། གཞིས་ཆགས་གསར་པ་དེ་སྐད་ཆ་གོ་ཡས་གོ་སོང་རྗེས་ལ་ང་ཚོ་ད་དམག་སྒར་ལ་ཡོད་དེ་འདུག་རྗེས་ལ་མར་སླེབས་དེ་གུང་སེང་སླེབས་བྱེད་དུས་འོ་དུ་ཨ་ནི་ང་ཚོ་ཕ་གིའི་ཊུ་རིསི་ཀྱི་ས་ཆ་ཅིག་ཡོད་རེད། དེ་འཆམ་ས་ཅིག་མ་ཤི་ལི་ན་དེ་ལ་དེ་ལམ་ཁ་ལ་ཁེལ་གོ་རོ། ཞོར་བའི་ཞོར་དུ་དེ་ཚོ་རེད་ལ་ས་ཆ་ད་ཀེམ་ཉང་ཁོ་རོ་ཞིག་འདུག་ཨ་ནི་འདི་ཐོག་ལ་ང་དམག་སྒར་ནས་ངའི་རོགས་པ་ཅིག་ཕོན་སླེབས། ཁོང་ཚོ་ཕ་གིའི་ད་ལྟ་དེ་ད་ལོ་སི་ཕྱོགས་ད་འདི་འདྲ་ཆོས་ཅིག་འདུག་འདི་ནས་ནི་མེན་པཊ་ལ་ས་ཆ་སྟོང་པ་འདུག་ཨ་ནི་འདི་སྤྲད་དགོས་ལ་ཡིན་ཟེར་བ་ཁང་པ། ཨ་ནི་འོན་ཏེ་སྤུ་གུ་ང་ཚོ་དམག་སྒར་གཅིག་པར་སྤུ་གུ་དེ་ང་ཕོན་སླེབས་སོང་། ཨེ་འདྲའི་ས་ཆ་ཅིག་ག་འདྲས་འདུག་ལབ་ནས། ངས་ས་ཆ་དེ་དཔེ་སྐྱིད་པོ་རེད་ལབ་རོ། གནམ་གཤིས་དང་ག་རེ་ཐོག་ལ་ནི་ཁྱོད་རང་ཕ་མ་དེ་དཔེ་ཡག་པོ་ཡོད་རེད་ལབ་རོ། ཨ་ནི་ལམ་ཁ་ཡི་ད་སྔས་མ་ཡིན་ན་དཔེ་ལམ་ཁ་སྡུག་ཅག་ཡོད་རེད། ཐག་ཐག་རིང་པོ་ཡོད་རེད་བ། འདི་ག་ལམ་ཁ་ཡི་སྡུག་ཅག་ད་ད་ལྟ་ལམ་ཁ་ཡི་དཔེ་ཡག་པོ་བཟོས་བཞག་ཡོད་རེད། ཨ་ནི་ག་རེ་ཡིན་ན་དེ་ཨེག་སེ་སི་མགྱོགས་པོ་ཆགས་ཀྱི་རེད་ལབ་རོ། ཁུག་ཀྱོག་ཡོད་རེད་ད་ལབ་རོ། སུ་ལ་མ་ལམ་ཁ་དཔེ་ཡག་པོ་རེད། ས་ཆ་སྐྱིད་པོ་རེད་ལབ། ཨ་ནི་ཁོ་གི་ཡང་ཁོ་རང་ཕ་མ་འདི་གི་གཡས་གཡོན་དེ་བ་གཞན་པ་སྐད་ཆ་འདྲ་བོ་དྲིས། ཨ་ནི་སྐད་ཆ་འདྲ་མ་འདྲ་གོ་ཡིན་གྱི་རེད་བ། ཡང་འོན་ཏེ་ཕ་གི་སླེབས་དེ་ཀེན་སལ་ཆགས་ཤག་ཨེ་འདྲ་འདྲ་བོ་ཞིག་གནས་སྟངས་འདྲ་བོ་ཆགས་སོང་། གཞན་པ་ཕ་གི་ལ་ཡི་བཙུགས་ན་ཡག་པོ་ད་ཡག་པོ་ཡོད་རེད། བྱེད་སྟངས་ནི་ད་སྔས་མ་ཡིན་ན་ལམ་ཁ་ཡག་པོ་མ་རེད་བ། ད་ལམ་ཁ་ཡག་པོ་ཡོད་རེད། ཨ་ནི་ཨེག་སེ་སི་ག་རེ་ཡིན་ན་མགྱོགས་པོ་ཆགས་ཀྱི་རེད་བ། གཞིས་ཆགས་གསར་པ་ད་ལོ་འདི་ཡིན། ལགས་སོ། དེ་ནས་ངས་མཐའ་མ་དེ་ལ་ཆབ་སྲིད་དྲི་བ་གཅིག་བསྐུར་དགོས་ར། ད་ལྟ་ང་ཚོ་རྡ་རམ་ས་ལ་དེ་བ་ལ་དཀའ་ངལ་མང་པོ་བྱུང་ར། སྤྱིར་བཏང་དོ་སྣང་གནང་གི་ཡོད། གྲོས་ཚོགས་དང་དེ་འདྲ་ལ་དོ་སྣང་འདྲ་བོ་བྱེད་ཀྱི་ཡོད། ལྟ་ཡ་ད་ལྟ་གི་ཡོད་རོ། ནིའུ་སི་དེ་འདྲ་ཡང་ད་Voice of Tibet དུ་ད་Voice of America གི་ནིའུ་སི་དེ་འདྲ་ད་ལྟ་གི་ཡོད་རོ། དེ་འདྲ་ད་རྟག་པར་ད་ལྟ་ལོང་རག་གི་མི་འདུག་མཚམས་མཚམས་དྲན་པ་བརྗེད་འགྲོ་གི་འདུག་དཀའ་ངལ་མང་པོ་ཞིག་ཡོད་ས་རེད་ཡོད་ད། ནང་ལོགས་ལ། གཞན་དོ་སྣང་རོགས་གནང་གི། རྡ་རམ་ས་གྲོས་ཚོགས་དང་དེ་འདྲ། ང་འདི་ཞེ་དྲག་ཞིག་ལྟ་མི་ཆབ་སྲིད། རྒྱུ་མཚན་ཅི་སོང་དང་ག་ཅི་ལྟ་གི་མེད། ག་ལ་བར་དུ་དམིགས་བསལ་དོ་སྣང་ཟེར་ང་འདི་གཅིག་སླེབས་མི་འདུག་ཅིག་ཨ་ཊེན་ཤན་ཅིག་ཡོད་རེད་བ། ད་ཆུག་ཆུག་ད་ཨམ་ཅོག་ད་གོ་རོགས་ལ་དེ་དམིགས་བསལ་གྱི་ད་འདི་ན་རྫུན་ཅིག་ཉན་ད་ཕ་གར་བྱེད་དགོས་ལ་འདི་འདྲའི་ཞེ་དྲག་དོ་སྣང་མི་འདུག་ལ། ཅི་ན་དོ་སྣང་རོགས་བྱེད་ཀྱི་ཡོད། ད་ཆབ་སྲིད་ལ་ནི་ད་ཆབ་སྲིད་སྡུག་ག་གེ་མ་རོ། ད་དེ་སྡུག་ག་ཆ་དང་མ་ཆ་བཟོས་དང་མ་བཟོས་ཀྱི་གནས་སྟངས་ཅིག་རོ། ཆབ་སྲིད་དོ་སྣང་ལ་ན་ད་མཚམས་མཚམས་ཕེས་བུག་ད་དེ་དྲ་རྒྱ་ནང་འགྲོ་དོ་འོ་དོ་ད་མཚམས་མཚམས་མཐོང་གི་ད་འོ་འདི་འགྲོ་རེད། ཨ་ནི་རྒྱ་གར་ག་ཅི་ད་ཏིས་མང་ང་ཧ་གོ་གི་ད་ག་ན་མང་ང་དེ་ཀ་བ་རེ་ཇི་སླེབས་ཀྱི་འདུག་ཨ་ནི་དོ་སྣང་རོགས་གནང་གི་ཡོད། མི་འདུག་ལ། ད་ཡ་རང་མི་འདུག་འདི་ལས་ཀ་འདི་གི་ཐོག་ཆེན་ད་ཅི་ད་ཡ་རང་མི་འདུག་ཨོ་ཡ་ཐུགས་རྗེ་ཆེ།